ཁྱེད་ཤེས་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་བསྟན་ལ་ཟེར། ཁ་ཤོར་ང་ཁ་ཤོར། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ངའི་གྲོགས་པོ་ཞིག་མཉམ་དུ་ང་ཚོ་ཨ་ནི་ཅི་འདྲ་མི་འདྲ་གླེང་མོལ་ཞིག་བྱས་ཡིན་པ། ཨ་ནི་འདི་མི་མང་པོ་དགའ་བོ་རུ་ཞིག་ལ། དེ་རིང་ཡང་མི་གསར་བ་ཞིག་དེང་སང་ངའི་གྲོགས་པོ་ཚང་མ་ངས་འདི་བྱེད་ཀྱི་ཡོད། མི་ལ་ངོ་སྤྲོད་བྱེད་ཀྱི་ཡོད། དེ་རིང་ངས་གྲོགས་པོ་ཅིག་ངོ་སྤྲོད་བྱེད་ན་བསམ་སོང་། ཡང་ངོ་སྤྲོད་གཅིག་པོ་མ་རེད་ད། ངའི་གྲོགས་པོ་ཚོ་མཉམ་སྐད་ཆ་བཤད་ནས་ཡང་ཨ་ནི་དེ་ཞིག་མི་མང་ལ་དེ་ཕན་ཐོགས་ཡ་འགྲོ་ད་ལྟ་ཉན་དུ་ཚོ་ལ་དེ་ཞིག་གོ་རྟོགས་འགྲོ་ར་ཡ་ཅིག་དེ་བྱས་ཡིན། Please welcome. ཏེ་ནེ་ཤན་གྱི་རྒྱལ་པོ། ང་ལ་ངའི་གྲོགས་པོ་བསྟན་ལགས་ཟེར། ཝ། ད་དེ་རིང་ཅི་འདྲ་མི་འདྲ་རེད་དེ་བྱེད་པ་དྲན་ས་ཨ་ནི། ཅི་འདྲ་མི་འདྲ། ཅི་འདྲ་མི་འདྲ་ལ་ཧ་གི་ཡ། ཅི་འདྲ་མི་འདྲ། ཅི་འདྲ་མི་འདྲ་ལས་ན་ཨ་ནི་ཅི་འདྲ་མི་འདྲ་འགྲོ་ལོ། ད་ཡང་སྐད་ཆ་ག་འདྲས་ནས་འགྲོ་རེད་ཨ་ནི། ད་ཡང་ངོ་ཚ་མ་ཤེས་མ་རེད། ད་ཁོ་དེ་རིང་ག་འདྲ་ན། དེ་ནམ་རྒྱུན་མི་མང་ཞིག་ཁོ་རང་སྐད་བཏང་གོ་རེད། དེ་རིང་ངས་ཁོ་སྐད་བཏང་བྱས་པ། ཨ་ནི་ཌོ་ལར་30། སྐར་མ་གཅིག་ཌོ་ལར་30འགྲོ་ར། ཙམ་ཟེར་དེ་ན་ཟེར། ད་ང་གཉིས་དེ་སྐད་བཤད་དེ་ཁྱེད་རང་སྐོར་ཡ་ཤེས་ཀྱི་རེད། ཨ་ནི་མང་ཆེ་རུ་དེ་སྤྱི་ཚོགས་དྲ་རྒྱ་སོ་ཤལ་མི་ཌི་ཡ་སྒང་ལ་རོ་ཡ། ཁོ་ནི་སྐད་བཤད་རེད་ཡ། བཤད་དགོས་ཡ་ད་འཚེར་དགོས་ནི་རྩ་བ་ཉིད་ནས་ཡོད་མ་རེད་ད། ཇེ་ནེ་རལ་ནོ་ལེཇ་མ་དགོས་རེད། ཇེ་ནེ་རལ་ནོ་ལེཇ་ག་ཞིག་ཡོད་རེད་ད། ད་ཡ་ངས་དང་པོ་དྲི་བ་དང་པོ་ཞིག་ག་རེ་ན། ཁྱོད་རང་མི་འདི་མི་མང་ཞིག་བསྟན་ལ་ཟེར་ནས་ནི་ད་དེ་མཐོང་གོ་ར། ད་སོ་ཤལ་མི་ཌི་ཡ་གི་སེ་ལེ་བྷི་རི་ཊི་ཨིན་ཕུ་ལུ་ཨེན་སར་མཐོང་གོ་ར། ད་ཁྱོད་རང་ནམ་རྒྱུན་མི་དཀྱུས་མ་ཅིག་གི་ཐོག་ནས་ཁྱོད་རང་ངོ་སྤྲོད་བྱས་ན་ག་འདྲ་རེད་བྱས་ད། ཁྱོད་རང་ངོ་སྤྲོད་བྱས་ད། མི་དཀྱུས་མ། As an ordinary person. དང་པོ་གཅིག་ལ་ཨོར་ཌི་ནེ་རི་པར་སན་རེད། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་ལ་ཟེར་ལེ་ཡོད། ཨ་ནི་ང་ལྡེ་ར་ལྡུན་ནས་ཡིན། ཨ་ནི་ང་ད་ངའི་ཧོ་བི་འདྲ་ལབ་ན་ནི་ངའི་ཅིག་ངའི་ཧོ་བི་བི་ཌི་ཡོ་བཟོ་ཡ་ད་འདི་རེད། འོ་འདི་ད་ཡུ་ཊུབ་ནང་བསྡད་ར། ཨ་ནི་ཨིན་སི་ཊ་གྷ་རམ་བྱས། ཨ་ནི་ནང་འོ་འདི་ད་ང་བཟོས་ཡོད། ངའི་ཧོ་བི་འདྲ་རེད་མིན་ད་ཡང་། ཨ་ནི་གཞན་པ་ལ། ཁྱེད་མིང་དངོས་གནས་ག་རེ། མིང་ཚང་བསྟན་ལ་ཟེར་བསྟན་ལ་ཟེར་ལ། ངའི་མིང་དངོས་གནས་ཡང་ད་བསྟན་ལ་ཟེར་རང་རེད། ཡིན་ནའི་བསྟན་ལ་ཟེར་ད་ཆུང་བཏང་རྒྱུ་རེད། བསྟན་འཛིན་ལྷག་པ་ཚེ་རིང་རེད་མིང་དངོས་གནས་ཡ། ད་མིང་ཚང་དུས་ཚོད་ཡོད་མ་རེད། མི་རེད་ཟེར་ཡ་དཀའ་ལས་ཁག་པོ་འདུག་ཡ། བསྟན་འཛིན་ལྷག་པ་ཚེ་རིང་རེད་ལ་དེ་ན། ད་ཧ་གོ་ད་ཇོ་མོ་བསྟན་ལ་ཟེར་ཁྱེད་རང་ཆེན་མོ་བྱས་ན་དེ་ཀོན་པ་ནི་ག་ཀ་རོ་པ་ཏི་ན་བྲིས་རེད། བསྟན་ལ་ཟེར་གི་ཕུལ་ནེམ་ནས་ལ་ན་བསྟན་འཛིན་ལྷག་པ་ཚེ་རིང་། བསྟན་ལ་ཟེར་བསྟན་ལ་ཟེར་ཁོའི་མིང་གང་ཟག་བསྟན་འཛིན་ལྷག་པ་ཚེ་རིང་དང་ང་རང་བཞིན་ལྷ་རོང་གཅིག་པ་རེད་ཡ། སོ་ཤལ་མི་ཌི་ཡ་ཨེ་ཀའུན་ཊི་བཟོས་ར་དང་པོ་རང་བཟོས་དུས་ཡ་ཕར་སི་ནེམ་སེ་ཀེན་ནེམ་གཅིག་ཡ་ནི། དེ་ཁྱེད་རང་ཕེ་མི་ལི་ནང་ལ་སུ་སུ་ཡོད། ངའི་ཕེ་མི་ལི་ནང་ལ་ང་ངའི་ཨ་མ་ངའི་པཱ་ལགས་ངའི་སྤུན་ཀྱག་ཆུང་བ་བུ་ཆུང་དེ། ཨ་ནི་ངའི་ཇོ་ཇོ་ཇོ་ཐོབ་ཀྱི། མི་ཚང་མ་རང་རྒྱ་གར་ལ་སྐྱེས་ཡོད་ཤར་རྩིས་ད་ད་མི་ཁ་ཤས་ཤིག་ན་ཧ་གོ་མ་ར། ག་སྐྱེར། འདི་རུ་རུ། གསང་བ་གསང་བ། ཡ་གསང་བ་རེད། ཨོ་ཀེ་ད་ད་རྒྱ་གར་ལ་སྐྱེས་མི་འདུག་ད་རྒྱ་གར་ལ་དེར་ལས་བྱ་འོ་རྒྱ་གར་ལ་སྐྱེས་པ་རུ་རུ་རེད། ཧ་གོ་ས། ཨ་ནི་རང་གི་ཁྱེད་རང་གི་ཆའིལ་ཧུཌ་མེ་མོ་རི་འདྲ་ཆུང་དུས་སྐབས་ཀྱི་ག་འདྲ་སློབ་གྲྭ་རུ་ག་འགྲོ་ཡིན། ཆུང་ཆུང་དུས་ཅིག་ཉམས་མྱོང་རེ་ཡོད། ཅིག་ཡང་ན་སི་ཊྲ་གལ་འདྲ་ཆུང་ཆུང་དུས་ཅིག་ཆུང་ཆུང་དུས་ཨ་མ་སི་ཊྲ་གལ་ཡོད་མང་པོ་ཞིག་ཡིན་གྱི། དཔེ་བཞག་ན་ང་འཛིན་གྲྭ་གསུམ་པ་ནས་བོར་ཌིང་ར། ཨ་པར་ཊི་སི་སློབ་གྲྭ་རེད། ཅེ་ཧོ་ལས་བྱ་ཨ་པར་ཊི་སི། ཨ་པར་ཨ་པར་ཉན། ཨ་པར་ཊི་སི་དང་ཨ་མ་ཊི་སི་ཡོད་ར། ཁོ་རང་ཨ་པར་ཊི་སི་ཡོད་ནི་རེད། ང་ཨ་པར་ཊི་སི་ར། ང་ཚོ་ཡོད་དུས་ཙམ་པ། རེ་གིང་ཡོད་མང་པོ་རེད། རེ་གིང་འགྲོ་ད་མི་མང་པོ་རེད། སོ་ཡང་རེ་གིང་ཚོ་ཡོད་མང་པོ་འགྲོ་མྱོང་། ཨ་ནི། ཡང་རེ་གིང་ཚོ་འགྲོ་མྱོང་ཡོད། ཨ་ནི་སློབ་གྲྭ་ད་བོར་ཌིང་ཡིན་དུས་ཙམ་པ་ད་མང་པོ་མྱ་ངན་མང་པོ་ཡོད་ཡ། ཨ་ནི་འགྲོ་མང་པོ་མྱ་ངན་འགྲོ་ཤི། འདི་ང་ལ་ན་ཆོག་ཆོག་ཡོད་ཡ་སློབ་གྲྭ། ཨ་ནི་ཡོད་མང་པོ་ན། ཨ་ནི་ལའིཀ་ནི་མོ་ནི་ཡ་འགྲོ་ན་འགྲོ་བྱས་ཡོད་ཅོ། ཨ་འདྲ་འགྲོ་བྱས། ཨ་ནི་ཕེ་སི་ལི་ཊི་བས་འདི་ཨ་འདྲ་ཡག་པོ་ཡོད་མ་རེད། ང་ཚོ་ཚོ་ད་ཆུང་ཆུང་ལའིཀ་ད་ད་ལྟ་ཡག་པོ་ཆགས་ར། མི་རྙིང་པ་རུ་མ་ར། ད་ཆུང་ཆུང་མིན་ད་འཛིན་གྲྭ་གསུམ་པ་བཞི་པ་ལྔ་ད་ལུས། མི་རྙིང་པ་ལ་ན། འོན་འགྲོ་འོན་ཏེ་ད་ལྟ་ཕེ་སི་ལི་ཊི་བས་ཞེ་དྲག་ཡག་པོ་མ་ར། ཨ་ནི་ན་དུ་ཞེ་སོང་པ་ཧ་མ་གོ། ཨ་ནི་ཞེ་ན་ཚོ་ན་འགྲོ་ཞེ་ད་ཨ་འདྲ་རུ་མྱ་ངན་བྱ། ཨ་ནི་ཕ་མ་མ་ཐུག་འགྲོ་ཞེ་གཞན་པ་ད་ཨ་འདྲ་རུ་རེད། ཁྱེད་ད་ནི་འདི་ལ་ས་རེ་གིང་འགྲོ་ལ་ས་ད་སློབ་གྲྭ་ནང་ལོགས་ལ་ཐུབ་ཚོད་ལྡན་ཡོད་ར། ད་འོ་འདི་ང་ར་ར་ད་ཨ་ནི་འོ་འདི་གི་ད་ང་ཡ་བོད་སྐྱོང་རེ་འགྲོ་ཉོར་ད་འདི་ཚང་མས་ཧ་གོ། ཉི་མ་དེང་སང་ད་ངའི་ཨེ་འདྲ་ཞེ་ན་ཚོ་ཡོད་མེད་ཧ་གོ་ནི། ཉི་མ་དམིགས་བསལ་ཉི་མ་ཞེ་ན་ཚོ་ཡོད་ཚོར་ད་ཅིག་ཡོད། ཁིར་ཀེཊ་བོལ་ཉིན་རེ་ཐོག་ས་གསུམ་ག་ལ་ཁིར་ཀེཊ་བོལ་དངོས་གནས་དེ་རེད་ད། ཧེ་ཞུ་ནི་སྐྱེལ་དགོས་ཡ་འགྲོ་དང་། ཨ་ནི་ཅིག་སྐད་ཆ་ཏིས་མ་བཤད་ན་ཅིག་ཡོ། ཡ་ང་ཚོ་ལ་དགུན་ཁ་ལ་ད་དུང་དགུན་ཁ་ལ་དྷ་རམ་ས་ལ་ར་གནམ་གཤིས་གྲང་མོ་ར་དགུན་ཁ་དུ་ཆུ་ནང་ལ་ཆུ་ཚོད་དགོང་དག་སེ་ལ་ལང་གི་རེད་ཡ། ཆུ་ནང་ལ་འཛུལ་ནས་བསྡད་ཡ་རུ་ད། ཨ་ནི་ལྕགས་ལ་པུས་མོ་བཙུགས་ནས་བྱས་ཡ་རུ་ད་ཁྱད་མཚར་རེད་ཉོ། ཨ་འདྲ་རུ་ད་ཨ་ནི་འོན་ཏེ་ཉལ་བ་ད་ཉལ་བ་ར། ཨ་འདི་ང་ལ་རྒན་པ་ནི་ཚོ་འདི་ང་ཚོ་དུས་ཚོད་ད་ད་ནི་པ་ཡ། བོད་ནི་མང་པོ་ར། ཨ་ནི་ང་ཚོ་བེ་ཤོག་ར་ལ་ལས་ལོ་5་6་ཁྱད་པར་ཡོད་རུ་ཡ། ཨ་འདྲ་མང་པོ་ར། ཨ་ནི་ཁོ་ཚོ་གི་ཉབ་ཆུ་རུ་ད་སེ་རུ་བཞིན་ལྷ་ཡ་ཆོ། ཨ་ཕར་ཕྱིན་ཅིག་ཆི་གོ་ཙམ་ན་བི་ད་ཕྱི་མ་ཐུན་ལྷ་ཡ་ཆོ། ཉབ་ཆུ་ལས་དེ། ཉབ་ཆུ་ལས་དེ་ད་སྡུག་ཅག་དེ་ཡིན་པ་ར། ཉབ་ཆུ་ལས་དེ་གི་བུ་འཚར་ལོངས་བྱུང་བའི་སྐབས་ལ་ཨོ་ག་རེ་ག་རེ་སྐྱོན་ཤུགས་ཆེན་པོ་རྒྱག་ཚར་རེད། ཡ་མེན་ཊ་ལི་གལ་སྲིད་དཀའ་ལས་ཁག་པོ་གལ་སྲིད་མེན་ཊ་ལི་ཡ་སི་ཊོང་མེད་པ་ཡིན་ན། ཨ་ནི་འདི་ཁ་ཤས་ལས་ཆ་ཡ་ད་མེན་ཊ་ལི་ཡོད་ཌིས་ཊརབ་ཆ་ཁ་ཤས་ལའིཀ་ཡོད་འདི་ཆ་ཡ་ད་ལའིཀ་ཁ་ལོ་ད་པེ་ནིག་ཨ་ཊེག་ཊོ་ལི་ད་སོང་ཨ་འདུག་བྱས་ཨོ་ད་ཆུང་ཆུང་དུ་བྱུང་གི་དེ་བ་ཀླད་པ་ལ་ཁྱི་དེ་ཊོ་མ་རུ་ཁྱི་དེ་མི་ཚེ་གང་ཚ་ མི་ཚེ་གང་ཚ་ཊོ་མ་ཆེན་དེ་ད་ང་ཚོ་རུ་ན་ཡག་པོ་དེ་ཡང་ལ་གང་ཞིག་ད་ཉབ་ཆུ་ཁྱི་ཁྱི་གོམ་འགྲོ་ཡིན་ཟེར་ར། ང་ལས་རུ་ད་ཊོ་མ་རུ་ད་མི་སི་ལིང་ད་ཡིན་ལས་ད་མེན་ཊ་ལི་ད་ན་ད་ཊོ་མ་ཨོ་བི་སི་ལི་ར། ད་ད་ལྟ་སློབ་གྲྭ་ལས་ཀྱི་དུས་ཚོད་ཚང་མ་དེ་བསླབ་བྱ་འགྲོ་རེད། ད་དྲང་པོ་བྱས་ན་སློབ་གྲྭ་ལ་ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་བཀའ་སློབ་འགྲོ་མང་པོ་ཉན་གོ་ར། ཚང་མ་ཡ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འགྲོ་ད་ཕན་ཐོགས་ན་མ་ཐོགས་ན་ཅིག་སློབ་གྲྭ་ལ་ཅིག་ཕྲུ་གུ་ཚང་མ་ཕར་ཚུར་ཅིག་ཡ་གྲོགས་པོ་རོ་དེ་ཡ་རོ་ར་ནང་མི་གཅིག་འགྲོ་དེ་ཡ་འགྲོ་ཨ་ནི་ཅིག་ཐུབ་ཚོད་རོ་བཏང་ཡ་ཚོ་ཡག་པོ་ཁྱོན་ནས་མ་རེད། དུས་སུ་ཅིག་ཤུགས་ཆེ་རོ་ཡོད་ན་ཧམ་པ་ཞིག་རོ་བཤད་ཡ་འགྲོ་ར། རེད། ཨ་འདྲ་རོ་བྱས་ན་ཡག་པོ་ཡོད་མ་རེད། ད་དེ་ཅོ་གི་རྒན་པ་དེ་ཚོ་ཡི་ཅོ་ལབ་བྱ་རེད། མྱང་ཚ་ཁྱོད་ཚོ་མྱང་ཚ་ལས་བྱ་ཨ་ནི་འོ་དེ་ཅིག་དེ་དེ་གལ་ཆེན་པོ་རེད་ར། དེ་ཉབ་ཆུ་ཤ་ཡ་རོ་ད་དེ་ཚོ་མ་བྱེད་ན་ཡག་པོ་རེད། འོ་ན་འོ་ན། ད་ལྟ་དུས་ཚོད་དེ་སྐྱིད་པོ་གི་ད་ཡང་ཇུ་མ་ཆེན་པོ་ཆགས་ན་དྲང་པོ་བཤད་ན་འགྱོད་པ་བའི་སྐྱིད་ཧྲིན་པོ་དེ་ཉབ་ཆུ་བཏང་ཉེན་བཏང་ཉེན་དེ་ཚོ་བའི་ཉབ་ཆུ་ལས་འགྱོད་པ་སྐྱེ་བོ་རེད་ཡ། སོ་འདི་མ་བཏང་ན་ཡག་པོ་དུས་ཚོད་ད་ལྟ་དེ་སྐྱིད་པོ་ཡོད་ན་བའི་གཞན་པ་དེ་ལ་བསམ་བློ་བཏང་ར་གཞན་པ་དེ་ལ་མེན་ཊ་ལི་ཌིས་ཊརབ་ཡོད་ཆགས་ར་ཡ། ཡ། ད་དྲི་བ་གཞན་པ་སྐྱོ་ར་ད་འདི་དུས་སྟོན་པོ་སྐྱོ་ར་ཆགས་ཀྱི་རེད། ད་ཁྱེད་རང་ལ་མི་འདི་སོ་ཤལ་མི་ཌི་ཡ་གི་པི་ལེཊ་ཕོམ་འདི་ད་ག་རེ་འགྲོ་རེད། ཁྱེད་རང what social media platform means to you? Means to me. ཁ་ལོ་ད། Second family རུ་ར་ད། ག་ལ་ན་ད་ད་གར་མོ་ལའིཀ་ད་ཨེ་ཅིབ་མེན་ཊི་རུ་ལ་ནས་ད་གར་མོ་ང་ར་ནས་ད་སོ་ཤལ་མི་ཌི་ཡ་ཚུན་ར་ཡོད་ར་ང་ལ། གར་མོ་ག་རེ་ནས་ད་པེ་ཤ་ཡིན་ནའི་རེད། ལའིཀ་ཅིག་ཨོ་ཕར་ཡིན་ནའི་རེད། ག་རེ་ཡིན་ནའི་བས་ལའིཀ་མི་དེ་ཚོ་མཐོང་སྣང་བས་རེད། རི་སི་པེཀ་རུ་ནས་ག་རེ་ཡིན་ནའི་ཚང་མ་སོ་ཤལ་མི་ཌི་ཡ་ནས་ར་ཡོད་ར་ཡ། ཨ་ནི་འོན་ཏེ་གི་ལའིཀ་སོ་ཤལ་མི་ཌི་ཡ་དེ་ངས་ཅིག་སེ་ཀེན་ཧོམ་རུ་ཡ། ཨ་འདྲེ་རུ་ཕིལ་ལི་རེད་ཡ། འོན་འགྲོ་རེད་ད། མེན་ད་སུ་ཀླད་པ་ཀྲི་ཨེ་ཊི་བི་ཊི་ད། ཀྲི་ཨེ་ཊིབ་ཡག་པོ་བསམ་བློ། ང་ཚོ་དཀའ་ངལ་ཡོད་ཁྲིད་དུ་དེ་བས། ཁྱོད་རོགས་པ་བསྟན་ལ་ཙི་ལ་ཞུ་འོ་དེ་ད་ཁ་ཅིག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 ་ང་ཚོ་ཡང་མཉམ་ལས་བྱོས་ད། ཡ་འོ་དེ་ད་དེ་ཁྱི་མ་ལ་བྷི་རེག་བྱ་ར། དེ་རེད་མིན་ད། ཁ་ཅིག་མཚམས་མཚམས་ཡག་པོ་ཡོད་དུས་ང་ཚོས་མཉམ་དུ་ངོ་ཤེས་དགོས། དེ་རིང་ངས་བསྟན་ལ་ཙི་དེ་རིང་ངས་ཀྱི་ང་ཚོ་ང་འདི་རུ་ད་ཕྱིན་ཁྱོད་ཡོང་མི་དེ་ངས་ཁྱོད་བོད་པའི་སྤྱི་ཚོགས་ལ་ངོ་སྤྲོད་བྱེད་དགོས་ལ་བྱས་པ་ཁོ་ཏིས་ནའོ་འགྲོ་མི་འདུག་ཁྱོད་ང་ངོ་སྤྲོད་ཁྱོད་ང་ངོ་སྤྲོད་བྱས་ནས་ཁྱོད་རང་ངོ་སྤྲོད་བྱས་པའི་རྡོག་རྡོག་རེད། ནམ་རྒྱུན་བསྟན་སུ་འགྲོ་དགོས། ཨ་ནི་མ་རེད་ཨ་ནི་མ་རེད་ག་བ། ད་དེ་གི་ཝིན་ཝིན་སི་ཅུ་ཨེ་ཤན། ཁྱོད་ཡང་པར་ལི་མེན་ཊི་ལ་ཆེན་པོ་མང་པོ་ཡོད་རེད། ངས་ནོར་ཡང་རྗེས་མ་ཡང་གི་པར་བོད་པའི་གི་པར་ལི་མེན་ཊི་གྲོས་ཚོགས་དང་དེ་འདྲས་ཀྱི་ཨེམ་བེ་སི་ཌར་བྱས་ནས་འགྲོ་བར་འདུག་གི་བྱེད་ཐུབ་ས་རེད། ཁ་མ་སྟག་དང་དེ་རྗེས་མ་ཡང་དུས་ཚོད་ལ་ལྟ་བ་ལ། ཙམ། ད་ཡང་། ཁྱོད་མ་རེད་ད་ཁྱེད་རང་སོ་ཤལ་མི་ཌི་ཡ་ཉི་མ། སྤུ་མ་ནས་འདི་ལ་ད་བསྟན་ལ་ཙི་འདི་ཉི་མ་ཊིག་ཊོག་བཟོ་ཉིན་དེ་བསྟན་ལ་ཙི་ད་ཡུ་ཊུབ་པར་དེ་ལས་བྱོས་ར་ད། ད་རང་དང་ཤོས་ད་ཁྱེད་རང་དང་ཤོས་ད་འདི་བྱོས་ར་ད་ཨིན་ཊ་རེ་སི་ཊི་ད་ནང་དོ་སྣང་འགྲོ་དེ་ག་འདྲ་ཞིག་ལས་དེ་ལམ་ཁ་དེ་ནས་ག་འདྲ་འཛུལ་ད། སྤྱི་ཚོགས་དྲ་རྒྱ་ད་དེ་འདྲས་ཀྱི་ཐོག་དེ་ལམ་ཁ་ག་ནས་སི་ཊར་ཊི་བྱས་ད་ག་ནས་ག་དུས་ནས་འཛུལ། ད་ང་ལོ་ད་དྲན་པ་སུས་མི་འདུག་ར། ཡང་ད་ཕོན་ད་ཨ་ནི་བྱས་ནས་ད་ཕོན་ནང་ལ་བྱས་ཅོ། ཉི་མ་ཊིག་ཊོག་དང་པོ་དེ་ཚོ་མ་ངའི་སྤུན་ཉེ་ཆུང་བུ་ཞིག་དང་ཆོས་འདི་ཡ། ཆོས་འདི་ད་ཆོས་འདི་བཟོས་ས་ཞིག་དང་པོ། ཆོས་འདི་དེ་རྒྱབ་དེ་ཡོང་། ཆོས་འདི་རྒྱབ་དེ། ཆོས་འདི་ས་ཞིག་ཡོད་རེད་ཡ། དང་པོ་ཆོས་འདི་ས་ཞིག་ཡོད་རེད། ཨ་ནི་ཁོ་བི་ཌིའོ་བཟོས་འགྲོ་ཤེས་ས་ཨ་ནི་འདི་ནང་ལ་ང་གཉིས་ཉི་མ་ཅིག་བཤད་རབས། ཁོ་ཅིག་ཊིག་ཊོག་ནང་ལ་བཤད་རབས་སོང་པ་མི་དེ་ཚོ་འོ་ལ་ད་སྐད་ཆ་དྲིས་ཡ་འདི་སུ་རེད་འགྲོ་ད། ཨ་ནི་ཁོ་ང་ཡི་བཟོས་འོ་ད་འགྲོ་བསམ་ཟེར་ཡ། ཨ་ནི་འོ་འདི་བཟོས། ཨ་ནི་གཅིག་ནས་གཅིག་གཅིག་ནས་གཅིག་བཟོས་བཟོས་བཟོས་ཤིག་ཆགས་ཀྱི་རོ་རེད། ཡ་ཨ་ནི་འདི་རྗེས་ལ་ཨ་ནི་ད་ཨོ་པོར་ཅུ་ནི་ཊི་རུ་ལས་ཀྱི་རུ་མཐོང་ར་ཡ་སོ་ཤལ་མི་ཌི་ཡ་ཚུ། ཨ་ནི་ཨ་འདི་རུ་མཐོང་སོང་མ་ནི་ལའིཀ་མང་ཤུགས་རྒྱག་རུ་ཡ། ཨ་འདི་རུ་གཞན་པ་དང་པོ་དེ་སི་ཊར་ཊིང་དེ་ད་ཕན་རུ་རེད་ད། ད་by accidentally རོ་ར། Accidentally རོ་རེད། ཨོ་སུ་ཞེ་ར་པ་གོ་ར་དེ་ང་ཞེ་རུ་འཁྲབ་པོ་ཞེ་ར། དེ་མ་ར་ནའོ་ཅི་ནས་སི་ཏི་གི་འགྲོ་མ་ར་དཀའ་ལས་རྒྱག་དཀའ་ལས་རྒྱག་ད་དཀའ་ལས་རྒྱག་རྒྱག་ད། རེད་རེད། རོ་ད་མ་རེད་དཀའ་ལས་རྒྱག་རྒྱག་ད་ཤོ་འགོ་ཚུགས་ཡ་དེ་ད། ད་ཤོ་འགོ་ཚུགས་ཡ་ད་འོ་ནི་ད་ད་ག་ས་ཕན་འགྲོ་ཞེ། ད་མ་ད་མི་ཚང་མ་ད་ཐུང་ད་ཨ་འདྲ་འགྲོ་དེ་ན་ཅི་ཡུ་ཊུབ་པར་འགྲོ་དེ་སྐྱིད་མདོག་འགྲོ་ད་ཅིག་ཅིག་ཡ་ད་མི་མང་པོ་ཅིག་ད་ཡུ་ཊུབ་པར་ཁྱེད་རང་གཅིག་པུ་མ་རེད། ཨ་ནི་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ཁྱེད་རང་གཅིག་པུ་མ་རེད། རྒྱ་གར་ལ་མང་པོ་ཅིག་ཁ་ཤས་དཀའ་ལས་རྒྱག་གོ་ར་ཡིན། རེད་རེད། So tell me something that people don't know about social media influencers challenges ག་རེ་སྤྲད་དགོས་ཡོད་མེད་འོ་དེ་རེད་ད། ཅེ་ལེན་ཇེས་རེད། ཅེ་ལེན་ཇེས་ད་དྲང་མོ་བཤད་ན་ཡོད་མང་པོ་རེད་ཡ། དང་པོ་དང་ཤོས་ར་ད་ཡ་ང་ད་དང་མང་ཆེ་རུ་མེན་ཊ་ལི་ལོག་ར་འོ་ནི་བ་དང་པོ་དང་ཤོས་ད་མེན་ཊ་ལི་རང་རེད། ག་ལ་ན། ང་ཁ་སེམས་ཀྱི་ད་དེ་ངའི་བསམ་བློ་ནང་ན་ད་ཡ། བི་ཌི་ཡོ་ཡ་གལ་སྲིད་ཀྱི་ཀོན་སིས་ཊེན་ཊི་ཡིན་ན་ད་ཡ། བི་ཌི་ཡོ་གཅིག་མོ་གཅིག་ད་ཡ་བྷའི་རལ་འགྲོ་ཁྱོད་རང་ཅིག་འགྲོ་ད་ར། ད་འོན་ཏེ་གཅིག་བྷའི་རལ་འགྲོ་ཟེར་ལ་ད་འདི་བྷའི་རལ་འགྲོ་དུས་ཙམ་པ་ནེག་སི་ཊི་བི་ཌི་ཡོ་བཟོས་ཙམ་ད་འདི་དགོས་ར་བྷའི་རལ་ཟེར། དེ་ནེག་སི་ཊི་ལ་ད་ཨའི་ཌི་ཡ་ལེན་ཞིག་ཙམ་པ་བེད་མེན་ཊ་ལི་ནང་ཡོད་དེ་ཆ་ཡ་ཇོ་ད། ག་འདི་བཟོ་འོ་ན་ག་རེ་བྱེད་འོ་ན་འགྲོ་ཡ་ལ་ནི་ཡ། འོན་ཏེ་མ་འགྲུབ་འགྲོ་ཞིག་ར་ནི་ལའིཀ་མོ་ཊི་ཝེ་ཊི་ལ་ཡ་འགྲོ་ད་མོ་ཊི་ཝེ་ཤན་ལ་ཡ་འགྲོ་ད་ནི་མང་པོ་ཆ་ཡ་ཇོ་སེམས་ཤུགས་ཆག་འགྲོ་ཞིག་ད། ཨ་ནི་འགྲོ་ཆ་ཡ་ཇོ་གཅིག་ད་འོ་རེད་གཅིག་ད། ཨོ་བི་སི་ལི་ང་ཚོ་ཕེ་སི་ལི་ཊི་འགྲོ་ད་འདི་འགྲོ་འདི་ཁྱ་ར་ཡ། འོ་འདི་བྱས་ཨ་ནི་འདི་ང་ལ་བོད་པ་ནང་ལོགས་ལ་ཕྱི་རྒྱལ་ལ་ཡོད་ན་སྐད་ཆ་ལབ་པར་ཕྱི་རྒྱལ་ལ་ཡོད་ན་མི་མང་ཆེ་རུ་ཝེ་ཨའུཊ་གོ་ཡིང་ད། མི་མང་ཆེ་རུ་ཝེ་འདི་ད་ལའིཀ་གཅིག་བི་ལོག་ཀོན་ཊེན་ཊི་རུ་བཟོ་འོ་ན་ཕྱི་རྒྱལ་ལ་འདི་ཡ་ཕྱི་འུ་ཀོན་ཊེན་ཊི་གཞན་པ་འདི་ཡ་ཕྱི་འུ་ལ་ཕྱི་ད་ཡ། བོད་པ་ནང་ལོགས་ཡིན་ན་ཕྱག་ལས་རྒྱག་ཡ་རུ་ད་འདི་ད་འོ་འདི་གི་མི་མང་ཆེ་ཕྱི་མི་ད་ཞེ་ར། འོ་འདི་འོ་གཅིག་ད་འོ་འདི་རེད་ཡ་མང་ཆེ་འོ་འདི་ཀོན་ཊེན་ཊི་ཡག་པོ་ཡག་པོ་ལས་དཀའ་ལས་པོ་མང་ཆེ་ད་དེང་སང་ཡུ་ཊུབ་ཡོད་མཁན་མང་ཆེ་འགྲོ་ལྟ་ན་བས་ཚང་མ་སོ་སོ་ནང་ལ་བསྡད་མཁན་རུ་ད་སོ་སོ་ཀ་པལ་ལ་ཅིག་ལོག་རུ་ད་ཨ་ནི་ཡང་མིན་ན་ཨོ་བི་སི་ལི་དཀོན་མཆོག་རུ་ཡིན་ན་མི་ལ་འདི་བྱས་རུ་ད་ཨ་འདྲ་རུ་བ་གཞན་པ་ཨ་འདྲ་དེ་ཡོད་མ་ཕན་རུ་ཨེག་ཊི་བི་ཊི་རུ་ཞེ་དྲག་ཡོད་མ་ག་ལ་ན་མི་ང་ཚོ་ངོ་ཚ་བསྡད་ཡོད་ཅག་བོད་པ་ཞིག་སོང་ག་ལ་ཚང་མ་གི་འདི་བྱས་ན་ང་ཕྱག་ལས་རྒྱག་རེད་འདི་བྱས་ན་ཕྱག་ལས་རྒྱག་ལས་ཅག་འོ་འདི་བོད་པ་ཀླད་པ་ནང་ཡོད་བསྡད་ད་ཡ། འོ་འདི་རུ་རེད་ཡ། འོ་འདི་ད་མང་ཤོས་ཀ་ལ་ཤོས་འོ་འདི་རུ་རེད་སམ་ཀོན་ཊེན་ཊི་བཟོས་ཤི་ད། འོ་འདི་ཡོད་ཀླད་པ་ནང་ལ་འདི་ལས་ཅག་ཌིས་ཊབ་ཤན་བསྡད་ཅག་འདི་བཟོ་ན་ཏུ་ཅེ་ལེན་ཇི་ཡ། ཨ་ནི་མི་དེ་ཚོས་མི་དེ་ད་ཅིག་ཁྱེད་ཚོ་ལ་ལའིཀ་སོ་ཤལ་མི་ཌི་ཡ་མང་ད་མང་པོ་འདི་བཟོ་མཁན་མང་པོ་ད་དེ་ཚོ་མི་སི་ཨན་ཌར་སི་ཊེན་ཌིང་འགྲོ་འོ་འདྲ་འགྲོ་ག་རེ་རེད་ད། ཁོ་ཚོ་དྲ་རྒྱ་བཟོ་མཁན་དེ་ཚོ་ད་ཁོ་ཚོ་ཨ་མ་ཨ་འདྲ་ལབ་མཁན་དེ་འདྲ་ཡོད་རེད་ད། ཁོ་ཚོ་ད་པེ་ས་རང་དོན་དག་ཆེ་བོ་རེད། བིའུ་རང་དོན་དག་ཆེ་བོ་རེད་ལབ་ཡ་དེ་འདྲ། ད་this misunderstanding འགྲོ་ག་རེ་རེད་ད་ཅིག་གོ་ནོར་ཐེབས་ཡ་འགྲོ་ཁོ་མི་ད་ཁོ་ཚོ་དེ་ལྟ་མཁན་ད་དེ་དཀྱིལ་མ་ལ། མི་སི་ཨན་ཌར་སི་ཊེན་ཌིང་འགྲོ་ད་ངས་ལ་འགྲོ་ད་སེམས་ངན་འདུག་ཡ། ཨོ་བི་སི་ལི་ཁ་ཤས་ད་བྱེད་དགོས་རེད། པེ་ས་ཆེད་དུ་བྱེད་དགོས་རེད། ཁ་ཤས་སོ་སོ་ཧོ་བི་བཞིན་བྱེད་དགོས་ར། ཁ་ཤས་སོ་སོ་དབུ་ནག་ལ་སེམས་པ་བཟང་པོ་ཞིག་བྱེད་དགོས་རེད། ཀུན་འགྲོ་ཡིན་ཨང་སེམས་པ་བཟང་པོ་ཞིག་བྱེད་དགོས་རྒྱ་ལ་ཁ་ཏང་ངན་མང་པོ་ཡོད་ར། ཡིན་ནའི་ཁོ་རང་ངན་ད་མིན་ལའིཀ་ཨིན་ཌི་བི་ཇུ་ཨལ་ར་ལི་ར་སོ་བསམ་བློ་ང་ལ། ཨ་ནི་རུ་འོན་ཏེ་ལའིཀ་འདི་རུ་རེད་ནི། Don't judge a book by its cover ལས་ད། ཚང་མ་ཀློག་ལས་ཆོག་ཚང་མ་ཀློག་གཞུང་དང་པོ་ནས་ཐ་མ་བར་དུ་ཀློག་ལས་ཆོག་ཚང་མ་ཀློག་ར་འོན་ཏེ། ཡ་ཊེཌ་དཀོན་མཆོག་དང་པོ་ཉིད་ལ་ཤ་རབ། ཊེཌ་དཀོན་མཆོག་དངོས་གནས་ལས་ཀ་ཡག་པོ་བྱེད་ཀྱི་འདུག་ར། དེ་ད་བོད་པ་ནང་ལོགས་དང་པོ་ར་ར་ཡིན་ཅེ་ཁོ་རང་། ཡ་མི་ལིན། དམིགས་བསལ་གྱི་ཤ་ མི་ལིན་ལས་མ་རེད་ཁོ་མི་ལིན་ལས་སུ་ས། མི་ལིན་སའི་ནང་ཕལ་ཆེར་སླེབས། ཨ་ནི་འདི་ག་ཁོ་རང་གི་འདི་ཡག་པོ་འདུག The message དུ་རེད་ན་ཅིག་ད་ཡུ་ཊུབ་བཟོ་ཡ་གི Consistency། ཀོན་སིས་ཊེན་སི་ཅིག་ཨ་ནི་དམིགས་ཡུལ་དུ་ཡག་པོ་འདུག་ད་ག་འདྲ་བྱས་ན་མི་ལ་མེ་སེ་ཇི་དེ་བྱམས་སྙིང་རྗེ་བྱེད་པ་རོགས་པ་བྱེད་དགོས་རེད་ལབ་ཡ་ཅིག་འདི་འདྲ་བསྟུན་ད། ཐུ་བོ་དེ་གི་མི་འདི་ཁྱེད་རང་གི་ལབ་ན། སྤྱི་ཚོགས་དྲ་རྒྱ་དེ་སྡུག་ག་ཡོད་སྲིད་ར། ད་སྤྱི་ཚོགས་དྲ་རྒྱ་ནང་ཚུད་ནས་ཁ་ཤས་འདུག་ཨ། རྒྱ་གར་རུ་སྤྱི་ཚོགས་དྲ་རྒྱ་ཁ་ཤས་མི་ཁ་ཤས་དཔེ་རྙོག་དྲ་རྐྱང་རྐྱང་བཤད་བསྡད་མཁན་དེ་འདྲ་ཁ་ཤས་འདུག་ཨ། རེད་ཨང་། ད་ཁ་ཤས་ཡག་པོ་བེད་སྤྱོད་བཏང་གི་འདུག་ད་ཁྱོད་རང་ལ་ན་སོ་ཤལ་མི་ཌི་ཡ་དེ་སྤྱི་ཚོགས་དྲ་རྒྱ་ཡག་པོ་རེད་བསམ་གི་འདུག་སྡུག་ཅག་རེད་བསམ་གི་འདུག་ཡ། ཆགས་འགྲོ་ཟེར། ཨ་རེ་རུ་ད་མེད་རུ་ད་ག་མི་འདུག་ཡ་སི། གཅིག་ལ་ལྟ་ན་ཡག་པོ་གཅིག་ལ་ལྟ་ན་སྡུག་ཅག་རེད་ཡ། གཅིག་ལ་ལྟ་ན་ཨོ་བི་སི་ལི་སོ་ཤལ་མི་ཌི་ཡ་ནས་སྡུག་ཅག་པའི་མང་པོ་ཆགས་པ། ལའིཀ་ཨིན་ཌི་བི་ཇུ་ཨ་ལི་ལྟ་ན་པའི་ཡ་སྡུག་ཅག་པའི་མང་ཆགས་ཡོད། ལའིཀ་ཁ་ཤས་སྐད་གྲགས་རོ་ན་ཁ་ཤས་ཨི་གོ་ཚར་འགྲོ་ད། ཨི་གོ་མཐོ་འགྲོ་ཡ་འགྲོ་ད། ཨ་ནི་ཁ་ཤས་ལའིཀ་ད་སུ་ཞུ་ཡིན་ནོ་འདུག་ཇི་ད་ཡ། དེ་ཅིག་སོ་ཤལ་མི་ཌི་ཡ་ན་མིང་ཡང་དྲང་པོ་བཤད་ན་ད་བོད་པ་སྤྱི་ཚོགས་ནང་ལ་ངས་ཡ། ད་ལྟ་ད་ཨོ་བི་སི་ལི་ཊེཌ་དཀོན་མཆོག་རུ་ཡིན་ན་མི་ལིན་གྱི་སྐྱོ་ར་ཡ། ཁོ་བས་གཞན་པ་ཚོ་ད་ང་ཡང་ང་རང་བི་ཛི་མེད་ཡ་དྲང་པོ་བཤད་ང་ཨིན་ཀླུ་ཌེཌ་ལས་ད། སུ་གང་ཞིག་ཡིན་ཡ་ནི་སྐད་གྲགས་ཚོ་རེད་བསམ་གྱི་མི་འདུག་ག་ཚོད་མོ་ག་ཚོད་ལའིཀ་བོད་པ་ནང་ལོགས་ལ་ཡོད་སྐད་གྲགས་ཡོད་ན་བས་ཡ། དྲང་པོ་བཤད་ང་ཚོ་བོད་པ་སྤྱི་ཚོགས་ཡོད་ཆུང་ཆུང་རེད། དེ་ནང་ལོགས་ལ་ག་རེ་ཡ་ད་ར་ང་མང་ཤོས་ལ་ཚང་མ་ལས་ད་ཡ། ཨ་ནི་རུ་ཁ་པོ་ཞེ་དྲག་རུ་ད་ཡོད་མ་རེད། ཡང་དེ་ལའིཀ་སོ་སོ་ཨི་གོ་རུ་ད་ཁྱེད་རུ་ཞེ་དྲག་ཡོད་མ་རེད། ད་ཡིན་ནའི་བས། ཁྱེད་ངེས་ཡོད་རེད་ཡ། མང་པོ་ཡོད་རེད་ར། འདི་ད་ཚང་མ་ལའིཀ་མཐོང་གོ་རེད། གང་ཚེ་འོ་འདི་ལའིཀ་ཨི་གོ་རུ་ཁྱེད་འོ་འདི་ད་ཨོ་བི་སི་ལི་ད་སོ་ཤལ་མི་ཌི་ཡ་ཅིག་ངས་སྡུག་ཤོས་རུ་མཐོང་སོང་། བོད་པ་ནང་བོད་པ་འདི་ཚོ་ནང་འདི་ད་ ལའིཀ་ཏིས་སྐད་གྲགས་ཚ་པོ་ཆགས་ན་ང་ཚོ་ཨི་གོ་རུ་ཁྱི་ད་ཡ་ང་སྐད་གྲགས་ཚ་པོ་ཡིན་འོན་འགྲོ་དེ་ལའིཀ་I don't think that like ང་ཨ་འདྲ་པོ་པུ་ལར་རེད་བསམ་གྱི་མི་འདུག་ཡ། ཡང་འགྲོ་རེད། ཨ་ནི་ཡག་པོ་ཡི་མང་པོ་ཡོད་དྲང་པོ་བཤད་ན། སོ་ཤལ་མི་ཌི་ཡ་ཐྲུ་མི་མང་པོ་ཡི་ལའིཀ་སོ་ཤལ་མི་ཌི་ཡ་ནས་པེ་ཤ་རག་བོད་པ་མང་ཆེ་ལའིཀ་ཨོ་བི་སི་ལི་མ་ལོང་ངེ་ལ་ཐད་ཀར་འགྲོ་འདི་བཞིན་བི་ཌིའོ་བླུགས་ད། ད་ཁོང་བསམ་བློ་ག་མོ་ག་རེ་ཡིན་ནའི་མི་གཞན་པ་ཞིག་ལ་ཕན་ཐོགས་གོ་ར་ཡ། ད་འོན་ཏེ་ཡང་ཡག་པོ་ར་གཅིག་ཡིན་ད་ན། ཀོན་ཊེན་ཊི་ང་སྐད་ཆ་བཤད་ན་ད། ཀོན་ཊེན་ཊི་འདྲ་མི་འདྲ་ད་ད་ཉིན་ཅིག་ཁ་ཅིག་ཁ་ད་དམིགས་བསལ་ལོག་ཌའུན་གི་དུས་ཚང་མ་ཡུ་ཊུབ་པར་ཆགས་ཚར་ཡོད། ལོག་ཌའུན་ཚང་མ་ཨ་རེ་ཨ་རེ་ཡུ་ཊུབ་རེད་འདུག་ད་ཡུ་ཊུབ་པར་རེད། ཚང་མ་ད་གྲོགས་ཏོ་ཟེར་ཡིན་ཚང་མ་ཡུ་ཊུབ་པར་ཆགས། ཚང་མ་ཨོན་ལན་དུག་ལོག་བཟོ་མཁན་ཆགས་ཡོད། ཁ་ཅིག་ཁ་ལག་ཞུ་ཉུང་རེད་ཡག་པོ་བྱས་ད་ངོ་དེ། ཀོན་ཊེན་ཊི་ནང་མི་འདི་ང་ཚོ་གི་ཁྱོད་ཚོ་ད་དམིགས་བསལ་ཀོན་ཊེན་ཊི་འདི་འདྲའི་ནང་ལོགས་ལ། སྟོན་མི་དགོས་ཡ་དེ་འདྲའི་ག་རེ་ཡོད་རེད། སྟོན་དགོས་ཡ་དེ་འདྲའི་ག་རེ་ཡོད་རེད་བསམ་གྱི་ཁྱོད་རང་ལ་ཞུ་ཞིང་། སྟོན་མི་དགོས་ཡ་སྟོན་དགོས་ཚང་མ་རེད། ཀོན་ཊེན་ཊི་སྟོན་མི་དགོས་ཡ་འགྲོ་མི་ཨོ་བི་སི་ལི་སྟོན་མི་དགོས་ཡ་དེ་ཚོ་ད་ཡུ་ཊུབ་ཀྱི་སྟོན་ཡོད་བཅུག་མ་རེད་ཡ། ཡུ་ཊུབ་ཁོ་རང་གི་སྟོན་ཡོད་བཅུག་མ་རེད། སྟོན་ཡོད་བཅུག་མ་རེད། གཞན་པ་ཡ་དྲང་པོ་ཞོག་སོ་སོ་ག་རེ་བླུག་ཡིན་བླུག་ནའི་འགྲོ་གི་རེད། བླུག་སོ་སོ་ག་རེ་བདེ་བ་ཡོད་ནའི་བླུག་ན་འགྲོ་གི་རེད། སོ་སོ་ཧོ་བི་སོ་སོ་ག་རེ་བྱེད་ནའི་བླུག་ན་འགྲོ་གི་རེད་ད། མེན་འདི་ར་ད་གལ་སྲིད་ཁྱོད་རང་ཨེམ་ཡ་ཁྱོད་རང་ཧོ་བི་ལའིཀ་ཡུ་ཊུབ་བླུག་ཡ་རང་ཡིན་ན་ཨ་ནི་བླུག་ཤག་འགྲོ་གི་རེད། གལ་སྲིད་ཁྱོད་རང་པེ་ཤ་བླུག་དགོས་ཡོད་ན་ལའིཀ་ཡུ་ཊུབ་ཚུན་པེ་ཤ་བླུག་ཟེར་ན་ཨ་ནི་ལའིཀ་བི་ཌིའོ་བླུག་བི་ཌིའོ་ག་འདི་འགྲོ་དེ་འོ་འདི་འགྲོ་བླུག་ཀོན་ཊེན་ཊི་ཡ། ཨ་འགྲོ་བྱས། ཨ་ནི་རེད་སུ་ང་འགྲོ་ཡིན་ན་དྲང་པོ་བཤད་ན་ང་རང་ཀོན་ཊེན་ཊི་ལའིཀ་དམིགས་བསལ་ལས་རུ་པེ་ཤ་དགོས་འདུག་དམིགས་བསལ་རུ་ཡོད་མ་ར། ཨ་ནི་སོ་སོ་ལའིཀ་རོགས་པ་ཡིན་འདུག་དུས་སུ་ང་ཚོ་ཅེ་ལེན་ཇི་འགྲོ་ཤི་ཡ་ཐུག་པ་ཟེར་ཡ་རུ་ད་རེད་རུ། བི་ཌིའོ་གས་སམ་ཀིའུ་ད་ཡ་ཀེ་རུ་ཤེས་རེད་འོ་འདི་ཚོ་བླུག་རུ་ཤི་ར་ནི། བི་ཌིའོ་ར་ན་ར་ར་མ་ར་ན་མ་ར་ད་ད་བས་ནི་བི་ཌིའོ་ར་ཡོད་འདུག་ཡ་འོ་འདི་ཚོ་འགྲོ་ག་ར་ཡག་ཤོས་ར། འོ་དེ་ད་ལྟ་ཀོན་ཊེན་ཊི་ནང་ལོགས་ལ་མཚམས་ལ་ཁ་ཤས་མི་གི་ཁ་ཤས་ཀྱིས་ཨ་འདྲ་རུ་ལབ་ད་ཡ། ད་དེ་ལྟར་སོ་སོ་གི་པ་རའི་ཝེ་ཊི་ལའིཕ་ར་ད་མི་སྒེར་གྱི་མི་ཚེ་ར་དེ་ཚོ་ཚང་མ་ད་སྟོན་དགོས་ཡ་མི་འདུག་ཨ། ག་རེ་བྱུང་རྒྱུ་ཚང་མ་འཛམ་གླིང་ཚང་མ་ལ་བཀྲམ་དགོས་ཡ་མི་འདུག་ཨ་དེ་འདྲ་ལབ་ད་ཡ། འོ་དེ་ནི་ནང་ལོགས་ལ་ཁྱོད་རང་ག་རེ་བསམ་ད་ག་རེ་ག་རེ་ཅིག་ག་རེ་ག་རེ་སྟོན་ན་ཡ་ད་མི་ཚང་མ་ལ་སྟོན་དགོས་མ་ར་ད་པ་རའི་ཝེ་ཊི་ལའིཕ་ཡིན་ནས། Yeah, but like ག་རེ་རེ་སྟོན་ན་ཡག་པོ་རེད་ད་ག་རེ་མ་སྟོན་ན་ཡག་པོ། ད་ང་མིང་ཐོན་མེད་ར་མི་གེ་ནི་ལའིཀ་ཨོ་བི་སི་ལི་ཁ་ཤས་ལའིཀ་ཡོད་པ་རའི་ཝེ་ཊི་སོ་སོ་མི་ལའིཕ་པ་རའི་ཝེ་ཊི་ལའིཕ་ཚང་མ་སྟོན་གྱི་འདུག་ཡ། ཡ་ལའིཀ་ང་ཡི་མཐོང་གི་འདུག་ཡ་སྟོན་གྱི་འདུག་ཡིན་ན་ལའིཀ་ཁོང་ཚོ་བདེ་བ་ཁོང་ཚོ་བླུག་གི་རེད། ཁོང་ཚོ་ཡུ་ཊུབ་སྟོན་གྱི་རེད། ཁོང་ཚོ་སྟོན་གྱི་རེད་ན་ཁོང་ཚོ་བདེ་བ། ང་ཚོ་རུ་ང་རུ་ཁ་ཤས་ང་ད་ང་རུ་ཡིན་ན་ད་ཡ་ང་པ་རའི་ཝེ་ཊི་ལའིཕ་ལ་ན། ད་ང་རང་ཨོ་བི་སི་ལི་ཌེ་ལི་ལའིཕ་ལ་དཀའ་ངལ་རུ་ད་གཉིས་ད་འོ་འདི་ཚོ་ད་ང་ལས་ཉོབ་གི་འདུག་ཡ་སོ་ཤལ་མི་ཌི་ཡ་ནང་ལ་ཨོ་བི་སི་ལི། ཨ་ནི་གཞན་པ་བླུག་རྒྱུ་དེ་ཚོ་ལ་ཡ་ལའིཀ་ཨོ་བི་སི་ལི་ཇ་ཇིང་ཡོང་གི་རེད། ཀོ་མེན་ཊི་ནང་ལ་ནག་པོ་ལ་ཉེ་མང་པོ་རེད་ཡ། འོ་འདི་ཌིལ་བྱེད་ཐུབ་མ་ཐུབ་རེད། མི་ཁ་ཤས་ལའིཀ་སོ་སོ་པ་རའི་ཝེ་ཊི་ལའིཕ་སྟོན་འོ་འདི་ལ་གལ་སྲིད་ཀོ་མེན་ཊི་སྡུག་ཅག་རེ་ལན་ཌིལ་བྱེད་ཐུབ་ཡོད་ན་སོ་སོ་སྟོན་ན་འགྲོ་ར། མ་རེད། ཨ་ནི་ནོ་དེ་ཅི་ར་ད་ཁྱེད་རང་འགྲོ་ཤ་ཤི་ན་ངེད་ཀྱི་སྔོན་མ་ཡིན་ན་ཁྱེད་རང་མང་ཆེ་གཞས་འཁྲབ་བསྡད་རེད་ད་ཨ་འདྲ་འགྲོ་མང་པོ་མཐོང་ཤག་དཀྱིལ་མ་ནས་ཁྱེད་རང་གོང་ས་མཆོག་ག་ལ་ཨ་འདྲ་འགྲོ་བཟོས་འགྲོ་ད་ཨ་ནི་གོང་ས་མཆོག་སྔོན་མ་མཚན་སྨད་རུ་ཞུ་ས་ཡ་ཨ་ནི་ཁ་སང་ཉེ་ཆར་དེ་ཡ་རེད་ཁྱེད་རང་གི་བི་ཌིའོ་རུ་མང་པོ་བཟོས་ཤག་ར། ཨ་ནི་རིལ་སི་བཟོས་ད་ཨ་ནི་སྔོན་མ་སྔོན་མ་ཡང་ས་མི་ར་ཁཱན་རེད་ག་རེ། ས་མི་ར་ཁཱན་འདི་ག་ལ་ཁྱོད་ཞེ་འགྲོ་བཟོས་ད་ནི། ད་འདི་འོ་དེ་ལོར་ད། སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཡག་པོ་བཏང་ཡ་ཆོག་ར་ད། དམིགས་བསལ་ཁྱོད་རང་ལ་ཆ་བཞག་ན་ད་བོད་སྐོར་དེ་བཟོས་རེད་སྔོན་མ་ངས་མང་པོ་མཐོང་མ་སོང་རྗེས་ད་ཁྱོད་རང་འོ་དེ་བལྟས་ས་ད་འོ་དེ་ཁྱོད་རང་གི་ག་འདྲ་རུ་ཚོར་བ་ག་འདྲ་སུ་རུ་སླེབས་ད་ཁྱོད་རང་ལ་ཆ་བཞག་ན་འོ་དེ་བེད་སྤྱོད་བཏང་ན་དེ་རུ་གང་ཅི་དེ་འདྲ་རུ་སླེབས་ད། ང་ད་སྔོན་མ་དང་པོ་ནས་ཨ་འདྲ་རུ་ལའིཀ་ང་ཨོ་བི་སི་ལི་ལའིཀ་དོན་གྱི་མེད་མ་གཞན་པ་ལ་ཨོ་བི་སི་ལི་ང་ཨིན་ཇི་བི་ཌིའོ་གེ་ཙམ་ཨིན་ཇི་སྐད་ནང་རྒྱག་གོ་ར་ཡ་བི་ཌིའོ་བཟོས་ཟིན་མ་ཨ་འགྲོ་ཟེར་བ་ཡིན་པས་ཡ་ལ་ས་མི་ནི་ཚོ་ང་ལ་ག་ནས་ཡིན་སྐད་ཤོད་ཟིན་པ་ཨོ་བི་སི་ལི་ང་ག་དུས་ན་བོད་ནས་ཡིན་ཊི་བེ་ཊན་ཡིན་ར་གོ་ར་ཡ་ང་ཊི་བེ་ཊན་ཡིན་ན་ཟིན་པ་སྔོན་མ་ནས་ལའིཀ་འོ་ཨེམ་ད་འོ་འདི་རང་རེད་དྲང་པོ་བཤད་ན་ག་ཚོད་མ་འོ་ཙི་སྐད་རོ་ནས་ཨོ་བི་སི་ལི་ང་བོད་པ་ཡིན་ན་དེ་ཟིན་པ་བོད་པ་མིང་ཅིག་སྐད་རོ་འགྲོ་ཤོག་གོ་ར་ཡིན་པས་ཡ། ཡིན་གཅིག་མིན་གཅིག་འོ་འདི་ལ་ལའིཀ་ང་བོད་པ་ཡིན་ན་ལའིཀ་ཞུ་གཅིག་ཆི་བ་འགྲོ་ཡོད་མ་རེད་མི་ཚེ་རོ། ལའིཀ་སུ་ཆི་བ་ཡ་ཆི་ཡིན་ལ་ས་སྐད་ཤོད་ཟིན་ང་བོད་པ་ཡིན་ང་པ་རའུ་ཌི་ཕུལ་ལ་ང་བོད་པ་ཡིན་ན་ཡིན་ན། ད་ག་རང་གི་ཕ་སེ་མིག་ནང་མཐོང་འདུག་ར་ཡ་བོད་པ་ཕུ་གུ་ཞིག་འདི་ལངས་ཤག་འགྲོ་སླེབས་ཤག་འགྲོ་ལ་ནི་ཡ། ཉེ་བོན་སེང་གི་ད་ང་མང་ཆེ་ཐོན་དུས་ཙམ་པ་ག་ལོ་ཐོན་གི་ལ་ན་ད་ཨོ་བི་སི་ལི་ས་མི་ར་ཁཱན་ཐོན་དུས་ཙམ་པ་ད་ཨོ་བི་སི་ལི་ལའིཀ་ཡོད་སྐད་ར་འགྲོ་ས་ལའིཀ་མོ་ཡི་འདི་ཤེས་རེད་ཡིན་ཤེས་ཐོན་ལའིཀ་ང་ཚོ་ཧ་གོ་བ་རེད་ག་འདི་ལའིཀ་མོ་ག་རེ་ཡིན་མིན་ད་ཚང་མ་ང་ཚོ་ཧ་གོ་བ་ར་ཡ་ལའིཀ་འོ་འདི་གི་ད་ཨོ་བི་སི་ལི་ལའིཀ་ང་རང་ཡིན་གཅིག་ཆི་བོ་འདུག་བསམ་སི་ག་ལ་ན་ད་ངའི་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ཡོད་རེད་ང་མི་འོ་མང་པོ་ལྟ་གོ་རེད་ནི་ལའིཀ་ཨོ་བི་སི་ལི་ལའིཀ་མི་ཞིག་ཡ་ཕེག་རྫུན་མ་ངའི་ཞེ་མིང་བར་ཕེག་ནིའུ་སི་འགྲོ་བཞིན་པ་ཡ། མི་གཞན་པ་ཞིག་ལའིཀ་ཨོ་བི་སི་ལི་ཕེག་ཨ་འདྲ་རུ་བཀྲམ་དེ་ཡོད་ན་ང་རང་བོད་པ་ཞིག་མི་ཞིག་མིན་ལས་འགན་རུ་ར་ཡ་ང་རང་ཞིག་འོ་འདི་རེད་བསམ་གྱི་འདུག་ར་འོ་འདི་ད་ངས་མ་སྟོན་ར་ལའིཀ་བཤད་དེ་འོ་འདི་ འོ་འགྲོ་རེད། འོ་དེ་ཚོ་དེ་ལ་ཧ་གོ་ཡ། བོད་པ་ནང་ལོགས་ལ་ཡ་ཡོད་དེ་ཡོད་ད་ཧ་ཡ། འདི་སྐད་ཆ་ག་རེ་བསམ་བློ་ནང་ཡོད་ཞེ་ནང་ཚོ་ཉེ་ཁྱེད་ལ་སོང་། ག་རེ་ག་རེ་ལ་ད་ལ་སྒོ་འདི་ན། ག་རེ་ས་མི་ར་ཁང་ནས་ཇོ་ས་ལ་ད་ལ་སྒོ་འདི་ན། ས་མི་ར་ཁང་ནས་དེ་ངའི་གཞས་མ་བླུག་མཁན་ལ་ང་ལ་མེ་སེ་ཇི་ནག་པོ་ཟེར་ལེ། ཡ། འོ་འདི་ང་འོ་འདི་ཁྱེད་ཚོ་ཐུང་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད། ཅིག་མ་བྱེད་པོ་དུ་ལའིཀ་ཁོ་བྱེད་མི་འདུག་ན་བྱེད་མི་འདུག་ལབ་ན་འགྲོ་ཨོ་ཀེ་ཡ་ཨེག་སེབ་ཡ། དང་པོ་དེ་མ་བྱེད་མ་བྱེད་དེ་ཁོ་རང་གི་རང་དབང་རོ་ར་དྲང་པོ་བཤད་ན་ར། བྱེད་མ་བྱེད་འདུག་ཚོ་ལ་ད་ག་ལ་ཡ་ད་བྱེད་མ་བྱེད་ཅིག་མི་ཚང་མ་སོ་སོ་རང་དབང་ར་ཡ། མ་རེད་ལའིཀ་ལབ་དགོས་ཡ་མ་ཡིན་ངས་ཁ་ལག་ལབ་ན་དེ་བྱེད་མཁན་དེ་ལ་སབ་པོར་བྱེད། མ་བྱེད་མཁན་དེ་ཚོ་ལ་ཡ། ཁྱོད་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་གསུམ་བྱེད་ཀྱི་མི་འདུག་ལའིཀ་ཨོན་ལའིན་ནང་ལབ་དགོས་ཡ་མ་རེད། ན་ཉེ་ཆར་ང་ཚོ་འོང་ཤོག་ལ་ད་དེ་བྱེད་དུས་ཙམ་པ། མཚན་སྨད་རེ་ཞུ་དུས་ཙམ་པ། མཚན་སྨད་ཞུ་དུས་ཙམ་པ། ག་རེ་མི་མང་ཆེ་ལའིཀ་བོད་པ་སྤྱི་ཚོགས་ནང་ལ་མི་མང་ཆེ་ཟུག་ཟུག་རྩིས་འདུག་ད་ཕར་ཚུར། ཁྱོད་བྱེད་ཀྱི་མི་འདུག་ཁྱོད་བྱེད་ཀྱི་མི་འདུག་འོ་འདི་པའི་ལའིཀ་ཨོན་ལའིན་ནང་ལ་ཚང་མ་ཡི་ཕར་ཚུར་ལ། ད་ཆོ་ལོ་མི་ལྟ་མཁན་ཞིག་ན་ད་ཚོ་ག་ནས་རུང་གི་བོད་པ་ནང་ལོགས་ལ་ར། ཨ་འདི་ལའིཀ་ངས་འདི་རུ་ལབ་པ་བསམ་གྱི་འདུག་ལའིཀ་བྱེད་མཁན་དེ་ལ་སབ་པོར་བྱེད་ར། བྱེད་མཁན་དེ་ལ་སབ་པོར་ད་ལྟ་དེ་ཡ། ད་ལྟ་དེ་བས་འདི་ཨིན་སི་ཊ་གྷ་རམ་ནང་ཅིག་ཡ་ཨ་ཁུ་ག་རེ་ཨ་ཁུ་རེད། ཨང་ཀལ་ཁུ། ཨང་ཀལ་ཁུ་རོ། ཨང་ཀལ་ཁུ་དེ་ཨ་ཁུ་ལས་དེ། ཨ་ཁུ་ཀུར་ཚོ། ཨ་ཁུ་ཀུར་ཚོ། ཨང་ཀལ་ཁུ་ཨང་ཀལ་ཁུ་གི་ལ་ཨང་ཀལ་ཁུ་ཡིན་ན་ཅིག་ལ་ཤ་བེ་ཤ། བུ་མོ་ཞིག་གཞས་རོ་ཤི་ཡོད་ཟེར་ཡ། དེའི་བུ་མོ་དེ་ཉི་མ་གོང་ཤོད་དེ་ཤི་སོང་པ་ཨ་འདི་ཁ་བླ་མ་སོ་འདི་ང་མོ་ལ་སབ་པོར་བྱེད་མེད་ལ་འདི་ཡ་ལ་ཤ། ཨ་རེ་རོ་ཡིན་ན་འགྲོ་བ་རེད། སུ་སབ་པོར་བྱེད་མེད་སབ་པོར་བྱེད་མེད་ལ་འགྲོ་བ་རེད་ཡ། སོ་སོ་པའི་ལའིཀ་དེ་རང་དབང་ཞིག་ར་རང་དབང་ཞིག་ར་ཡ། ལ་ཡིན་ནའི་ལའིཀ་ཨ་འདྲེ་རོ་ལ་བ་ཡ་མི་ད་ཁོ་ངས་འོ་འདི་ལ་ད་ཡག་པོ་མཐོང་སོང་ད་ཡིན། ད་ཉི་མ་དུས་ཚོད་ལའིཀ་ད་རྙོག་དྲ་བྱུང་དུས་ཙམ་པ་ཚང་མ་ཡིན་ལའིཀ་ཁོ་ཡི་བྱེད་མི་ད་ཁོ་ཚོས་བྱེད་ཁྱོད་ཚོས་བྱེད་མི་འདི་ན་འཛུགས་འཛུགས་ད་ཡ། ངས་འོ་འདི་ཡོད་ཚོ་བོ་མཐོང་སོང་ཡ་རང་ངོ་ཤ་ཆོ་ལོ་ད་ངས་བྱས་ན་བོད་ཡོད་ཚོ་བོ་མཐོང་དགོས་རང་ངོ་ཤ་ན་འགྲོ་བྱས་ན་བོད་པ་ནང་ལོགས་ང་ལ་ཕར་ཚུར་མཐུན་པོ་མི་འདུག་ཨ་ནི་ག་བ་འདི་ཞིག་ལས་བྱ་ཡ། ཨོ་བི་སི་བོད་པ་ནང་ལོགས་ལ་མི་ཆོ་ལོ་ད་ངས་ཡོད་ར་ཡ། གཅིག་གཅིག་རྐང་པ་མ་འཐེན་ལས་བྱ་ཡ། གཅིག་གཅིག་རྐང་པ་མ་འཐེན་ལས་བྱ་འོ་འདི་ར་མིན་བྱེད་མཁན་མ་བྱེད་མཁན་ཞིག་ལ་ཡ་མེད་དང་བྱེད་མཁན་ཞིག་ལ་སབ་པོར་བྱེད་མིན་འོ་འདི་རེད། ཕན་མ་ཐོགས་ནས་གནོད་མ་སྐྱེལ། ད་རྡོག་རྡོག་འོ་དེ་རེད་ད་ཁོ་རང་གི་བཤད་ཞུས། འདི་ང་ཚོ་དེ་ཊི་སི་ཝི་ལ་ལབ་ལབ་ལབ་ཤིང་ག་ལབ་ལབ་ལབ་བེད་སྤྱོད་བཏང་མ་འདུག་རེད་ཚང་མ། ཚང་མ་ད་འོ་དེ་བསྟན་ལ་ཙི་ལ་ར་ནམ་ས་ཊིག་ཊོག་དང་ཨ་ནི་རིལ་སི་བཟོས་བསྡད་རྒྱུ་རུ་གཅིག་པུ་མ་རེད་ཡ། དུ་ངས་ཁོ་དེ་ཞིག་ང་རང་གྲོགས་པོ་ཡིན་པ་ཚོ་ཉིད་དེ་ཞིག་རྒྱུ་ཡོད་ར། ང་གཉིས་དང་པོ་གི་ང་གཉིས་གྲོགས་པོ་ཟེར་འོ་འདི་ལབ་རེད་པས། དེ་ལས་ཨོ་ཡ། ད་འོ་དེ་ཁོ་ནི་བྲེལ་བ་ལ་རེད་སྐྱོ་བ་རེད། ཨ་ཡ་སོ་རི་སོ་རི། ང་ར་ད་ཁོ་ཁོ། སོ་རི་སོ་རི་སོ་རི། ད་ཁོ་དེ་རེད་ཀ་སྤྲད་བ་དེ་ཡ་རེད། སོ་རི་སོ་རི་ཡ། དེ་ན་ད་འོ་དེ་ད་ཁྱེད་མ་དེ་ལ་ཤ་ད་ཡ་ང་གཉིས་ག་འདྲ་སུ་ངོ་ཤེས། ད་འོ་རང་ང་ག་འདྲ་སུ་ངོ་ཤེས། ང་ད་རང་ངོ་ཤེས་ན་ཡ་ཀན་ཚོ་ཡོད་ཡ། ང་རང་ང་ད་ཁྱོད་ང་ཚོ་བ་སྐད་ཟེར་ནས་ངོ་ཤེས་ཡོད་ར། ང་དེ་ང་ཁོ་དེ་ངས་ལ་ངོ་ཤེས་རེད། ཁོ་ང་གཉིས་རང་ངོས་ནས་IMS University New York དེར་དུས་ང་ཀོ་ལེཇ་གཙུག་ལག་སློབ་གྲྭ་ཆེན་མོ་བྱས་ཏེ་འོ་གཙུག་ལག་སློབ་གྲྭ་མ་སི་ཊར་བྱས་ཏེ། ཞོགས་ཀ་རྟག་པར་སྤུ་ཞིག་སླེབས་སྤུ་དེ་རླུང་ཡོད་ཚོ་ཞོགས་ཀ་རྟག་པར་རླུང་ནས་ད་ཡིན་ཁོ་ཡིན་རྒྱུ་ཁོ་རེད་དོ་ཡ། ད་ངས་ཁོ་བོད་པ་ཡིན་ན་མིན་ན་རུ་བསམ་ངས་ཏིས་དེ་ངས་འདུག་ལ་ཁོ་གི་ཊིག་ཊོག་བཟོ་རྒྱུ་རུ་མཐོང་མྱོང་ཡ། ཡིན་ནི་ཁོ་བོད་པ་ཡིན་ན་མིན་ན་ཅི་ངོ་ཤེས་ངོ་མ་ར། ཁོ་དེ་སྐད་ཆ་རུ་ཤེས་པ་བསམ་ད་རླུང་ཡོད་ཚོ་ཐོག་ལ་འདུག་ཡ། ཡིན་ནི་ཁོ་རླུང་ཚ་བོ་རུ་མ་འདུག་ནམ་རྒྱུན་རུ་དེ་རེད་དོ་ཡ། ཞོགས་ཇ་ཞོགས་ཇ་མ་ཟ་ནི་ལིང་ཡ་ཟེར་ར། ང་ཆོ་ལོ་དུ་དུས་ཙམ་ལ་ལའིཀ་ཨ་འདྲ་རུ་ཅིག་ད་ལའིཀ་སུ་སུ་སྐུ་ཚ་ཐོག་རེད། ད་ལས་སྐུ་ཚ་ཐོག་ད་བ་རེད། ནམ་རྒྱུན་ར་འདྲ་རེད། ནམ་རྒྱུན་ར་འདྲ་རེད་ཅིག་ད་ཨ་ནི་ཡང་ད་རྗེས་ལ་ང་གཉིས་བདེ་སྐྱིད་གླིང་ལ་ལག་རྩེད་སྤོ་ལོ་བྷ་སི་ཀེ་ཊི་བོལ་གྱི་ཊོར་ན་མེན་ཊི་འདི་རུ་ཚོགས་དུས་ཙམ་པ་ཨ་ནི་ང་ཚོ་ཕར་ཚུར་ངོ་ཤེས་ཡ་བྱས། ད་ངོ་ཤེས་ན་མ་ཤེས་མི་འདི་ཚོ་ང་སྤུན་ཀྱག་རེད་ལབ་ཡོད། སྤུན་ཀྱག་མ་རེད་ད་ལོ་ཡོད། ད་ཡིན་ནི་སྤུན་ཀྱག་ནང་བཞིན་ཡིན། སྤུན་ཀྱག་ནང་བཞིན་རུ་རེད་ད། ཡོད་འཁྱམ་ར། ད་ཡོད་འཁྱམ། ཉི་མ་གཅིག་ལ་ད་ང་ཚོ་རྟག་པ་མཉམ་དུ་རེད་ཡ། མ་རེད། ད་འགྲོ་ན་ཉི་མ་རྟག་པ་མཉམ་དུ། འོ་དེ་འཁྱམ་ཉོ་རོགས་པ་ཚང་མ་ལ་འདྲ་ཟེར། འོ་དེ་ད། འོ་དེ་བསྟན་ན་ཅིག་ལབ་དུས་ཙམ་པ་ལ་ནམ་ས་ཅིག་རིལ་སི་བཟོས་དེ་ཉེ་རོ་ད་ཨ་འདྲ་རོ། མ་རེད་དེ་གཅིག་པོ་མ་རེད་ཡ་དྲང་པོ་ཤོད། ཁོ་རང་ཨེ་སོ་ཁོ་དེ་རེད་ད། Be you, be humble ལས་ཀྱི་དངོས་གནས་be humble རུ་ཡོད་རེད་ཡ། in person ཡ། ཡང་ཕྱི་ལོགས་ནས་དེ་དྲག་པོ་མཐོང་སྲིད་ད་ག་ཅིག་ད་བི་ཌིའོ་བཟོས་ཚང་མ་དྲག་པོ་རུ་རེད་ད། བྱེད་དུ་ཚང་མ། ད་ཡིན་ནའི་in person ཁོ་དངོས་གནས་ང་རང་དེ་སྐོར་རྒྱུས་ཡོད་དེ་ཞིག་ནི་ད་དཔེ་ཨོར་ཌི་ན་རི་རེད། དེ་ཅིག་ཁོ་རང་ལ་རྒྱུ་ན་ཞིག་ཡ་ཨ་འདྲ་རེད་ཡོད་མ་རེད་ཡ། ཨ་ནི། ཡ་ཨ་ནི་ཁོ་བོད་སྐོར་རུ་ད་ཨ་འདྲ་རུ་ད་ང་རང་ཡིན་ནའི་ང་ད་ཁོ་རུ་ང་ཅི་ན་ང་གཅིག་ནི་བོད་ནས་ཡོང་རྒྱུ་རེད། ཨ་ནི་ངས་བོད་སྐོར་དེ་ཤེས་དགོས་རེད། ཨ་ནི་མཚམས་མཚམས་ཁོ་ལ་ག་ལི་རེད་ཡ། ང་དེ་བོད་གང་སོང་ཡིན་གོ་ཚོད་ཆོད་པ་དེ་ཞུ་ཤག་ཨ་ནི་ག་འདྲ་ལབ་དགོས་རེད་འགྲོ་ཡིན་དེ་ར། ཨ་ནི་གཞས་ཚིག་དེ་ཚོ་ག་འདྲ་བྲིས་དགོས་རེད་ད་འགྲོ་ད། ད་འདི་ཚང་མ་ད་གྲོགས་པོ་ར་ད་ཅིག་ཡ་ག་ཚོད་ཡག་བྱུང་ན་ཡ་ཁོ་རང་ཡང་མི་དེ་འདྲའི་འགྲོ་ཅིག་ཡོད་རེད་ལབ་ནས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡ་འདི་ད་མང་ཆེ་དེ་ཧ་གོ་མེད་ན་ར་ད། སྐུ་ཞིག་ལེན་ཟེར། སྐུ་ཞིག་ཡག་པོ་ཞིག་སྐུ་ཞིག་ཡག་པོ་ཞིག་ཟེར་བ་འདི་ད་མང་ཆེ་ཧ་གོ་ཞིག་རེ་སྐོར་ཅིག་ཟེར་བ་ཅིག་ ལྟ་རེ་བྱེད་དེ་ཨིན་ཊར་བིའུ་བྱེད་ཀྱི་རེད་ཇི་ཙམ་བྱེད་དེ་ཡ། ད་ཡ་མ་ནི་ལི། ད་ཅི། ཨོ་ཁེ། དེ་ལ་ཨིན་ཊར་བིའུ་བྱེད་ཀྱི་འདུག་དྲི་བ་མ་ཚང་ངས་འདི་ལ་ཕན་ཆད། ཁྱོད་ཚོ་ལྟ་ན་མི་འདུག་ཡ། ད་དྲི་བ་གལ་ཆེན་པོ་དེ་འདྲ་ག་ཞིག་ད་ཨོ་དེ་ཁྱེད་རང་ཁོ་དེ་གོང་ས་མཆོག་འགྲོ་དང་ད་བོད་སྐོར་དེ་འདྲ་རུ་མང་པོ་ཁ་ཤས་བཟོས་ད་ཡ། ད་What Tibetans and Dalai Lama means to you ལབ་ཡ། Tibetans and Dalai Lama. གོང་ས་མཆོག་དང་ད་བོད་པ་དེ་ཚོ་ད་ཁྱེད་རང་ཆེད་དུ་ག་འདྲས་རོ་རེད་ལབ་ཡ། ཁྱེད་རང་ལ་ག་འདྲས་རོ་ཚོར་གོ་ད། གོང་ས་མཆོག་ད་དངོས་གནས་རང་རྩ་བའི་བླ་མ་ར་ཡ། Obviously like ངས་ཀྱི་ད་ like ཡོད་ན་མེད་ན་བི་ལིབ་བྱེད་ས་ཡོད་ན་མེད་ན་འགྲོ་ད་ག་ད་ག་སྨོན་ལམ་དྲང་ས་ཡོད་ན་མེད་ན་འགྲོ་ད་ཁ་ངོ་ཨ་ཡིན་ཡོད་ད་ obviously གོང་ས་མཆོག་ལ། ཇེ་མ་ང་དང་པོ་ཡང་ཁྱོད་ང་ངོ་ཤེས་ང་མང་མང་པོ་འདི་ད་ཞེ་དྲག་འདི་ཧ་གོ་མེད་ར། པ་ཅི་like ལྷ་དང་འདི་རུ་དམིགས་བསལ་རུ་ཞེ་དྲག་ཧ་གོ་མེད་ང་། ཡིན་ནའི་ང་རྩིས་ཡ་ད་ obviously ད་གོང་ས་མཆོག་པ་ཞི་མ་ང་སོང་རྗེས་དམིགས་བསལ་རུ་ཁ་རྩིས་མེད་ཡང་། ཨ་ནི་བོད་པ་རུ་ལ་ཡིན་ན་བོད་མི་རུ་ལ་ཡིན་ན་ད་སུ་ཚང་མ་ like སྤུན་ཀྱག་རུ་རེད་ཨ་ད། འོ་འདི་ད་ག་དུས་ན་like ད་ཆོ་ལོ་ལ་ཅིག་བྱུང་མ་བྱུང་བསམ་པ་བོད་པ་ཅིག་རེད་ལ་སོང་སུ་སེམས་པ་ན་ཡི་ད། བོད་པ་མིང་མ་ཟ་ལ་སོང་བ་སུ་སེམས་པ་སྐྱིད་མི་ད་ཡ། འོ་འགྲོ་ like ག་ངས་འོ་འདི་ག་ན་ད་ང་ཚོ་ like obviously blood relation མེད་ཡ་ཡིན་ན་བེ་ད། རི་ལེ་ཤན་གཅིག་ཏུ་འདུ་རེད་ཤོ། ཚང་མ་ like ད་སྤུན་ཀྱག་རུ་ཕི་ལེ་ཇ་ཚང་མ་རུ། ད་སྤུན་ཀྱག་ལ་ན་འཇོག་སོ་ག་ལ་ན་ངའི་གོ་བོད་པ་ར་ཡ། ཡ་ like ཚང་མ་ད་གཅིག་ནང་གཅིག་ཡིན་མ་ད་ང་ཚོ་ཚང་མ་ we belong to same community ལས་ same community same family དང་ཚང་མ་བཙན་བྱོལ་བ་གཅིག་པ་ཡིན་ཡ། ང་ཚོ་ཚང་གོང་ས་མཆོག་ཕོ་ལོ་ཝར་གཅིག་པ་ཡིན་ལས་འགྲོ་ད་གཅིག་ཡ། གཅིག་བི་ལོང་གིང་དུ་མཐོང་དེ་ད་གཅིག་ sense of belonging དུ། Like one direction དུ་མཐོང་ཡ་ཞིག་ན་ཕྱོགས་གཅིག་ལ་འགྲོ་དེ། ཕྱོགས་གཅིག་འགྲོ་དེ། ཁ་ཤས་ ཁ་ཤས་ཡང་རེད་རེད་རེད། འོ་དེ་ཟེར་མེད་ན། འོ་ད་ཁ་ཤས་ཨ་ནི་ད་རང་རྐྱང་གི་ཕེན་མང་ཅིག་གོ་ནས། ཕེན་ན་ཕོ་ལོ་ཝར་སི། ད་རྗེས་འཇུག་རྗེས་འབྲང་པ། ཕོ་ལོ་ཝར་སི་མང་ཆེ་ར་ངས་ལབ་ན། North East side ལ་ཡོད་རེད་མང་ཆེ་རུ། North East side ལ་ཡོད་སོང་ North East side བྱས། ཨ་ནི་ཧ་གོ་ནང་བཞིན་བོད་པ་ཡོད་ཀྱི་རེད་ད་ར་ཡང་བོད་པ་ནང་ལོགས་ད་ཡང་ཕ་སོ་འདི་ལས་ཀ་ལས་པོ་ཡང་ང་ཁྱོད་ཨ་རི་ཡིན་ལ་ངེས་ད་ལི་འདུག་ད་ར། འདུག་དེ་ཁྱོད་MD ལ་ལས་ཀ་བྱེད་དུས་ཙམ་པ་པར་ངས་མང་པོ་སླེབས་ཀྱི་འདུག་ཡ་ལ་ངེས་ད་ལི་འདུག་ར། ཨ་ནི་ལ་ངེས་ད་ལི་འདུག་ད་བོད་པ་ནང་ཡོད་ད་འདུག་ར། But like ཨ་འདྲའི་ཧ་གོ་མེད་ like ག་ཚོད་བྱས་ད་རུ་ཁ་ལ་ན་བོད་པ་མང་ཆེ་ like ཁ་ཟུམ་ཟུམ་འགྲོ་ད་ད། རང་ཨ་ནི་ like obviously like ཁོང་ཚོ་ཨོ་པན་བྱེད་མི་ད། ལ་ལི་མི་ལ་ལེ་ཁྱོད་དེ་ཡོད་ད་གཉིས་ཤིག་ཡོད་ད། ད་མང་དེ་བོད་པ་མ་ཡིན་རྒྱུ་མང་པོ་ཡོད་ར། ང་ད་བོད་པ་བོད་པ་ཡོད་ཡོད་ཡོད། འདི་རོ་རེད་ད། ད་ངས་ཡ་དེ་ལ་རྩིས་གང་ལ་ཡ། ད་ཅིག་མ་ཞིག་ཧ་གོ་རེད་ཡ། ཕན་ཕེག་ཊི་ཡ་མ་རེད་ཡ། ཕེག་ཊི་རེད། པིའོར་ཕེག་ཊི། ཡ་མོ་ང་ལ་མ་ཞིག་གི་རོགས་པ་ལ་ར་བའི་གཙང་པོ་དེ་དེ་མ་ད་གི། Don't say that, B. Okay. དེ་ན་ཚེ་མི་འདས། དེ་ན་གཅིག་མ་རེད་ཡ། ཁོ་ཚོ་ནང་མི་ཚང་མ་འགྲོ་མི་འདས། ཡག་ཤོས་ཡག་པོ་ཞིག་ངས་ག་རེ་མཐོང་སོང་ན་ཁོ་ཚོ་སེམས་ཅན་ལ་དཔེ་དགའ་བོ་ཡོད། ཨ་ན། ཡ། ད་ལྟ་ད་ཁྱི་གཅིག་སོ་རྒྱག་ཚར་ཟེར་ནང་བར་ཁྱི་ཡས་དཔེ་མང་པོ་རེད། ཨ་ནི་དེ་ན་ད་ཉི་མ་ཁོ་ཧ་གོ་བི་ཌིའོ་ཅིག་ནང་ལོགས་ལ་བརྙན་ཐུང་ཅིག་ནང་ལོགས་ལ་ཁོ་ཚོ་ཕག་པ་རུ་ཅིག་སྐྱབས་པའི་རུ་རེད་ར། རེད་ཨ། འདི་ལ་ཕག་པ་རུ་ཅིག་སྐྱབས། ཕག་པ་སྐྱབས་དུས་ཚང་མ་ལ་དེ་སྐྱབས་ཚར་ལ་ཟ་དེ་གི་ཁོ་རང་གཉིས་དུང་ཨ་འདྲ་རུ་བྱས་ནས་ མ་རེད་དེ་ཌིས་ཀྲི་མི་ནེ་ཤན་རུ་ཕྱིར་ད་པོ་ལི་སི་དོ་ཁོ་ལ་ན། ག་རེ་ལབ་ན་ད་NGO དེ་NGO ལ་ཕོན་གནང་ར་དང་ཤོས་ལ་NGO ལ་ཕོན་གནང་སོང་པ་NGO གི་པུ་ལིས་ལ་ཀམ་པི་ལེན་བྱེད་དགོས་རེད་ལ་ག་རེ་ལབ་ན་ཕག་པ་ད་བ་ཕྱུགས་དེ་ཚོ་ང་ཚོ་མེད་ལའིཀ་ NGO ལ་ནི་སྐྱབས་པ་མི་འདུག་ཁོང་ཚོ་ནང་ཚང་ར། ག་རེ་ལབ་ན་དེ་ཚོ་བདག་ཡོད་སེམས་ཅན་རུ་རེད་ད། འོ་ནི་འདི་སོང་ཚིག་འདི་བདག་ཡོད་སེམས་ཅན། Domestic animal. Domestic animal. So འོ་འདི་ཡ་པུ་ལིས་ལ་དང་པོ་ཀམ་པི་ལེན་བྱེད་དགོས་རེད་ས། ཨ་ནི་ཀམ་པི་ལེན་བྱེད་སོང་པ་པུ་ལིས་དགོང་དག་མཚན་ལ་སྐད་གནང་གི་རང་། ཡང་འོ་འདི་འདུག་ང་ཁ་ཤས་དེ་ལ་ན་གཉིད་ལོག་ར་ཡང་ཨིན་ཊརན་ཤིབ་བྱེད་དེ་རེད་ད་ང་ཧོ་ཊེལ་ལ་ལས་ཀ་བྱེད་དགོས། ང་ལ་ན་མི་མང་ཞིག་ང་ལ་འགྲོ་ཡ་ཨ་སྤུ་གུ་ནི་ཚོ་དགོང་དག་མཚན་ལ་ཁ་ཤས་ཉན་ཆོག་ཐོན་དེ་རེད་འགྲོ་ལེ་ད་ཡ་མི་ཚོ་ནོར་ཐུག་ལའིཀ་ཁ་ལོག་ད། གོ་ནོར་བྱས། གོ་ནོར་གོ་ནོར་ཐེབས་ཡ་ཅག་ང་ཨིན་ཊརན་ཤིབ་བྱེད་དགོས་རེད་ཡ་འོ་འདི་འོ་ད་དེ་ལ་ང་ཧོ་ཊེལ་ནས་མ་ལས་ཀ་ད་ཕྱི་པོ་བཏང་དགོས་ར་ང་ཚོ་བེང་ཀུ་ཨེཊ་ལས་ཀ་བྱེད་སོང་པ། སོ་འོ་འདི་ཕྱི་པོ་མ་ལས་དུས་སུ་མ་ཕག་པ་མཐོང་ཡ་ཅག་ཁ་ཤས་ཕག་པ་དེ། ཕག་པ་དེ་ཁ་ཤས་ནང་ད་སི་ཊི་རིཊ་ཌོག་དེ་ཚོ་གི་ད་སོ་རྒྱག་རུ་བྱས་ཅག་སོ་རྒྱག་ཨ་ནི་དེ་སའི་པུ་ར་རྨ་རེད་ཤག་རྨ་བྱས་ཨ་ནི་རྨ་ནང་ལ་འབུ་སྐྱེས་ཅག་ད་རྙིང་པ་ཅན། ཨ་ནི་སྐྱེས་ཡོད་རྒྱ་དེ་ཤག་ཨ་ནི་ལའིཀ་ད་ཨོ་བི་སི་ལི་ང་སེམས་ཅན་དགོས་ར་ཨ་ནི་རོགས་པ་བྱེད་དགོས་ར་ཨ་ནི་རོགས་པ་བྱེད་ཙམ་པ། ཨ་ནི་པུ་ལིས་སྐད་བཏང་བ་རེད་ས། པུ་ལིས་སྐད་བཏང་སོང་པུ་ལིས་ར་སི་ད་ཁོ་ན་སེ་ན། ར་སི་ཨ་ནི་སྐད་རྒྱག་ཨ་ནི་ད་ང་དང་པོ་སླེབས་པ་ད་ཧ་གོ་སི་ད་པུ་ལིས་ར་སི་ད། སྐད་འོར་རྒྱག་NGO ལ་ཕོན་གནང་ནས་སྐད་འོར་རྒྱག་སི་ར་ཨ་ནི་ང་ནམ་སང་ད་ང་ཨོ་ད་ཅིག་ད་བྱུང་བ་རེད་ཤག་བསམ་སི། ཨ་ནི་ཕོན་བོའི་སི་རི་ཀོཌ་ཅིག་བུ་གུ་ནང་བླུགས་བཞག་ཡིན་པ། ད་པུ་རུཕ་ལེན་དགོས་ར་ཡ། ལེན་དགོས་ར། ཨ་ནི་ང་འདི་ད་འོ་འདུག་བྱས་ར། ཨ་ནི་རྗེས་ལ་ང་མཉམ་དུ་བོད་པ་བུ་ཅིག་དང་ཨ་ནི་རྒྱ་གར་བུ་ཅིག་ཡོད་རེད། ཨ་རྒྱ་གར་བུ་དེ་བཏང་། ཁྱོད་ག་ནས་ཡིན་ལབ་ས། ཁོ་མི་རཊ་ནས་ཡིན་ལབ་ས། ཁོ་བཏང་ཟེར་ར། ཁྱོད་གཉིས་དེ་ཤོད་ལབ་ས། ཁྱོད་གཉིས་ག་ནས་ཡིན་ལབ་ས་ར། ང་ལྡེ་ར་ལྡུན་ནས་ཡིན། ངའི་རོགས་པ་དེ་དྷ་རམ་ས་ལ་ནས་ཡིན་ལབ་ས། ཁྱོད་ཚོ་རི་སྒང་ནས་དེ་རི་སྒང་ནས་ཡིན་ནས་ཚོ་ལས་ཤིག་ན་ད་ར་ཡ་ཇོ། པ་རི་བ་ལ་ཉལ་ཡ་ཇོ། ངའི་རོགས་པ་དེ་ལ་ལྟ་རོགས་ལ་ཕ་ལྟ་རོགས་ལ་བསྟན། ཁ་ཡག་པོ་མི་འདུག་ན་ཕ་ལྟ་ན་པུ་ལིས་ཡུ་ནི་ཕོམ་གྱོན་དང་། ཡ་ཡ། པུ་ལིས་ཡུ་ནི་ཕོམ་གྱོན། གལ་སྲིད་ང་རྗེས་ལ་ཀེ་སི་རུ་བཙུགས་པ་ཡིན་ན། ཀེ་སི་རུ་བཙུགས་ཁ་མོ་ག་རེ་བྱས་པ་ཡིན་ན་བས་ཡ། ཉང་ང་ཚོ་མ་ཉང་མ་ར། ཁོ་ཡུ་ནི་ཕོམ་ལ་ཡོད་དུས་ཙམ་པ་ཚོ་ཡག་པོ་ཡང་ཆོག་མ་ར། ཡུ་ནི་ཕོམ་ལ་རེ་སི་པེག་བྱེད་དགོས་ར། ད་འོ་འདི་ཡིན་ལ་ས་འདི་རུ་ཞིག་ཤར་ཡ། ལ་ས་ཀེ་སི་བཙུགས་ད་དོ་དོ་བྱས་ན། ཀེ་སི་བཙུགས་ནས་ང་ཚོའི་ལག་པ་ལ་རི་ཀོར་ཌིང་ཚང་མ་ཡག་མ་བྱས་ར། འོ་འདི་ཀེ་སི་ཐོབ། པུ་ལིས་དེ་རྗེས་ལ་མ་པི་རུ་ཕྱིར། མ་པི་དུས་ཙམ་པ་ཁ་ཡག་པོ་འདུག་ན་ཅིག་ད་རྗེས་ལ་དྲང་ཤར་VOA དུ་ད་འདི་ནས་མེ་སེ་ཕོན་མང་པོ་སླེབས་ཟེར་བ། ཕོན་ནས་ཙམ་ཚང་མ་ཡིན་ད་སྙིང་རྗེ་དང་ཐང་འགྲིག་མ་རེད། ཨ་ནུ་ཁ་ཤས་ལ་ཡིན་ཡོད་ཡ། ཨ་ནུ་ལ་ས། ང་འོ་འདི་དེ་ངའི་ཀླད་པ་ནང་ག་རེ་འཁྱེར་བསྡད་ཡོད་ལབ་ན་ད་ཡ་བསམ་བློ་འོ་འདི་དེ། ད་ལྟ་ཁོ་ཡིས་ཡ་ང་ཚོ་གདོང་པ་ལ་ལྟ་ནས་ཌི་སི་ཀི་རི་མི་ནེ་ཊི་བྱེད་དགོས་ར་ཡ་དེ། ཡ་བྱེད་ར། ད་གལ་སྲིད་འདི་སླེབས་པ་ཡིན་ན་ད་འདི་རྗེས་ལ་ང་རྗེས་ལ་བོད་པ་འདི་ཚོ་ལ་ཡ་ཁོ་ཚོ་ཡིས་ཁོ་ཌི་སི་ཀི་རི་མི་ནེ་ཊི་བྱེད་ར། བོད་པ་ཡིན་ནའི་རེད། ནོར་ཐི་ཨིསི་ཡིན་ནའི་རེད། ང་ཚོ་གདོང་པ་རུ་ད་ཨེ་ཤི་ཡན་གདོང་པ་ལ་བྱེད་ར། ད་གལ་སྲིད་ངས་ད་ལྟ་ཀེ་སི་དེ་ཚོ་ནས་ཁོ་ཕེབས་པ་ཡིན་ན་ཁོ་ཅིག་ཐ་ན་ལ་ལས་ཀ་བྱེད་མཁན་འབྱོར་ར་ཡ། ཚང་མ་ཤི་ར་ཡ། ད་ཁོ་ཚོ་ལ་ནི་བྱས་མི་འདུག་ལ་ཡ། ཁོ་ཚོ་པའི་ཉང་ལ་ཀེ་སི་བཙུགས་བཞིན་པི་ལ་ཡ་ཅོ། འོང་བཞིན་ད་ཁྱེད་ངའི་པི་ར་ནི་གཞན་པ་ཐ་ན་ནི་ཚོ་མི་ཡང་སི་ཤི་ར་བྱུང་ང་ཚོ་ཌི་སི་ཀི་རི་མི་ནེ་ཊི་བྱས། འོང་དེ་དེ་ན་ད་ཀླད་པ་འོ་དེ་ཁྱི་དེ་ར་འོ་དེ་དེ་ནི་ཀེ་སི་ད་ཕུལ། ཁོ་དགོངས་དག་ལ་སེ། དགོངས་དག་ལ་སེ། ལྡེ་ར་ལྡུན་ལ་ལས། ལྡེ་ར་ལྡུན་ལ་ལས། ལྡེ་ར་ལྡུན་ལས་མོ་ཁོ་ཡི་སྐྱེ་དམན་དང་སྤུ་གུ་དང་། འོ་ལ་ལ། ཡང་སྙིང་རྗེ་ལ་སྙིང་རྗེ་ཟེར་ལ་ཡང་མཐོང་ཆུང་ན་ད་འོ་དུས་ཚོད་དེ་ལ་ད་བསམ་བློ་འོ་དེ་རང་ཁྱི་དེ་ར། རེད། བསམ་བློ་རྒྱ་ཆེན་བཏང་བ་རེད། འོ་དེ་བཞིན་ཁོ་རང་ནས། ཡ། འོ་དེ་འདྲའི་འོ་དེ་ཨིན་སི་ཌེན་ཊི་འདི་འདྲ་ཞིག་བྱུང་བ་རེད་ད་ཁོ་རང་། ད་མར་ད་སྤྱི་བཏང་ནས་སེམས་ཅན་དང་དེ་ཚོ་ལ་བྱམས་པོ་བྱེད་དེ་ཁ་ཤས་ནས་རེད་བསམ། ད་ཁོ་རང་པཱ་ལགས་རོ་ཆ་ཟེར་ན་འོས་དགའ་བར་ད་དེ་ལ་ཁ་ཐུག་ཡིན་ན་ཅིག་ཁྱི་ད་དེ་འདྲའི་སྒང་ལ་མི་མཉམ་དུ་རྩེད་རྒྱག་པ་ཅིག་ཁ་ཐུག་རྒྱག་འགྲོ་ར་སྙིང་རྗེ། ད་ཇོ་གན་དྷི་ལ་རེད། དེ་གི་ནས་ཀྱི་མི་ཚང་མ་ཧ་གོ་ཡོད་རྒྱུ་སྙིང་རྗེ། སེམས་ཅན་ལ་དཔེ་ཉེ་བོ་གནང་གི་རེད་ཡ། འོ་ཀྱང་སེམས་ཅན་དེ་ཚོ་ལ་བྱམས་པོ་བྱེད་དེ། རེད། ཁ་ཅིག་ད་ཨོ་བི་སི་ལི་པཱ་ལགས་ཨིན་ཕུ་ལུ་ཨེན་སི་བྱ་རྒྱུ་ར་མང་ཆེ་བ་ན་ཁ་ན་ན་པཱ་ལགས་ལོ་པཱ་ལགས་ལ་ན་ཁ་ལ་ལ་ན་མི་ལ་ཚོ་ད་ཁ་ནས་སྐད་བཤད་ཡོད་རེད། ཁ་མོ་ག་རེ་བྱས་ནས་བྱས་ཡོད་རེད་ལ་ཡོད་ཅིག་སེམས་ཅན་དེ་ཚོ་ཡིན་ན་ན་སྐད་ཆ་བཤད་ཡ་མ་ཡིན་ན་ཁ་ཁོང་ཚོ་མྱང་རྒྱུ་ཡོད་ན་པའི་ཁ་ལག་འཐུང་མ་ཁོང་ཚོ་ཁྱི་དེ་ཚོ་ལའིཀ་ནད་པ་ཆགས་སོང་པ་སྐད་གི་ད་ལའིཀ་ཡིན་ནའི་གར་ན་ཡོད་མེད་ལ་འོ་མ་ཧ་གོ་མ་ག་རེ་མེད། འོ་འདི་ཡི་ད་ལའིཀ་ཁོ་ཚོ་ལ་ང་ཚོས་མ་བལྟས་ན་སུས་བལྟ་ལ་ཡ། མིན་འོ་འདི་ར་ཡ་ཁྱི་དེ་ཚོ་ང་ཚོ་འགྲམ་ན་ནི་བཞིན་ད་དེ་འོ་ད་འདི་ད་ཡ་ཁྱི་དེ་ཚོ་ཁོ་ཚོ་ཁ་ཤས་འདི་འོ་ཁ་ལ་ན་ཁོ་ཚོ་གི་ལའིཀ་ང་ཚོ་དེ་རུ་མཐོང་གོ་ར་ད་ཨོ་བི་སི་ལི་སེ་བི་ཡར་རུ་མཐོང་གོ་ར་ཡིན་ཅེ། ཁོ་ཚོ་ཁ་ནས་ལ་མཐོང་མ་མི་ཤེས་བྱེད་སྟངས་མཐོང་གོ་ད་ད། ཁྱི་རུ་ཡིན་ནའི་རེད། བ་ཕྱུགས་ཡིན་ནའི་རེད། དེ་མོ་ཞིག་ད་ཁ་ཤས་ཤི་ད་བ་ཕྱུགས་དེ་ཚོ་ལ་ཨ་ལ། གལ་སྲིད་ཁྱོད་བ་ཕྱུགས་ལ་ཡ་ཉི་མ་རྟག་པར་ཁ་ལག་རེད་ད་བ་ཕྱུགས་པའི་ཡ་ཁྱོད་ལ་ཡག་པོ་ཞིག་རེད་ཅེ་ལ། ཡ། ར། འོན་འགྲོ་རེད་ཡ་སེམས་ཅན་ལ་ཡ་ད་ང་ནི་མི་ལ་ཡག་མཐོང་ཆོག་པ་ཞིག་ད་ར། ང་ལ་ཡག་དེ་རེད་མི་ལ་ཡག་དེ་ཡ། ཨིན་ཇེ་ནེ་རལ་ལ་ཡ་ད་མི་ལ་ཡག་དེ་ཡ་མཐོང་ཆོག་ཕ་ཡག་པོ་ཞིག་ན་ཚུ་ཡག་པོ་ཞིག་རེད། ཅི་ན་འོ་དེ་ནས་དམིགས་བསལ་གྱི་ངས་བོད་པ་དེ་ཚོ་ཆ་བཞག་ན་སེམས་ཅན་དེ་ཚོ་མཉམ་དུ་དཔེ་འགྲིག་པོ་ཡོད་བསམ་པ་ནི་དམིགས་བསལ་གྱི་ང་རང་ཚོ་ནང་ཆོས། པཱ་ལགས་ནང་ཆོས་གཅིག་ནང་ཆོས་རེད་ད། པཱ་ལགས་མ་ཚང་ཡ་མ་ཡ་ཡ་དེ་ནི་ང་ཚང་མ་འབྲོག་པ་དང་ཨ་འདྲ་རེད་ར་ད། དམིགས་བསལ་གྱི་ནོ་མེ་ཌིག་ལའིཕ་ཡིན་དུས་ཚང་མ་ལ་སེམས་ཅན་དང་དཔེ་ཀློ་སི་ནེ་སི་རེད་ཡོད་བསམ་གྱི་འདུག་ཡ། ང་ཚོ་རུ་ཆུང་ཆུང་ནས་ཤེ་པར་འགྲོ་ར་ད་ལུག་རྫི་འགྲོ་ཨ་ནི་གཡག་རྫི་རུ་ཆུ་ཚང་མ་ལ་སེམས་ཅན་མཉམ་དུ་དཔེ་ཀློ་སི་འགྲོ་ཡོད་ཡ། དེ་ཚང་མ་རང་བཞིན་གྱིས་བོད་པ་ཚོར་དམིགས་བསལ་གྱི་འདི་ཡོད་རེད་དྲན་གྱི་འདུག་སོ་སེམས་ཅན་ལ་བྱམས་པོ་བྱས་དེ་ཚང་མ་ཡག་པོ་ཡོད་རེད། གཅིག་ལ་འདི་རེད། ནང་མི་གལ་སྲིད་སེམས་ཅན་ལ་དགོས་ཡོད་ན་འོ་ནི་བུ་ད་ག་རང་འོ་ནི་ཆགས་འདུག་མིག་དཔེ་ཡག་པོ་བསྟན་ཡོད་མིག་དཔེ་ཡག་པོ། ངའི་ཨ་མ་པ་ལ་རེད་ན་ད་གྲོང་ཤོག་ནང་ལ་ཅིག་ནང་ལ་ཁྱི་ཆོ་ལོ་ནས་ཁྱི་ནི་རེད་ད་སྐད་ཡོད་ར་ཁ་ཤས་ཁྱི་ནི་རེད་ར་ནང་ལ། ཨང་ཀི་མ་ཤ་ཨ་ཅེ་ར། ཨང་ཀི་མ་ཤ་འགྲོ་ཡ། ང་ཚོ་ནང་ལ་འགྲོ་རེད། ཨ་ཁ་ཤས་ཚོ་གོ་ནི་ར་སོ་ཨ་ནི་ལས་ར་ཡ་ཨ་ཕ་ལ་ན་ལི་ན་རི་དེ་ཤ་ཡི་ཅེ་ཉུ་དེ་ཤ་ཨ་ལས་ཡ་ཤ་དེ་ཤ་ཁ་མ་ཉི་མ་གཅིག་གཉིས་ཚང་ནང་ཐོག་ཁ་ལ་ཤ་ཁ་ལ་དེ་དེ་ཆེན་པོ་ཤ་ནི་ང་ཚོ་འོག་ལ་ཤ་ཡ། ནང་ལ་ད་འོག་ལ་ནང་ང་ཚོ་འོག་ནི་ཁྱི་ལྔ་དྲུག་ཙམ་ཞིག་ད་འོག་ལ་ཨ་འགྲོ་ཞིག་ཡོད། ཁེ། དེ་ཞིག་བྱས། ད་དེ་ནས་དེ་ཞིག་ཞང་ཚར་འགྲོ་ར། ཏིས་བྲེག་ལེན་མེད་དང་པོ། ད་ཏིས་བྲེག་ལེན་པ་ར་ངའི་བེ་ཊི་རི་རྫོགས་རེད་ངའི་ཕོན་འདི་ད། ཆ་ཤི་གཏོང་བ་ལས། རི་ཀོཌ་བྱེད་མེད་དུ་འདི་ཡིན། ཡན་ལ་ས་ག་ལ། ཙམ་ལས་ཆེ། ད་འདི་ཤ། སེ།